ལྷན་རྒྱས་རྣམ་པ་བཀྲ་ཤིས་བདེ་ལེགས། ང་ཆོས་ཅན། ཨ་རི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2142་རབ་གནས་ཤིང་གླང་ལོ་བོད་ཟླ་11་གི་ཚེས་5་དང་། སྤྱི་ལོ་2015་ལོ་ཟླ་12་གི་ཚེས་16་རེས་གཟའ་ལྷག་པ་རེད། དེ་རིང་གི་གསར་འགྱུར་གཙོ་བོ་ཞིག་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སེམས་དང་སྲོག་གི་ལྷན་ཚོགས་ཐེངས་30་པ་མུ་མཐུད་འགྲོ་བཞིན་པ་དང་། བོད་མི་གི་སྒྲིག་འཛུགས་ནས་ཉེ་ཆར་འཛམ་གླིང་གི་རྒྱལ་ཁབ་ཁག་གི་དབུ་ཁྲིད་ཚོ་གནམ་གཤིས་འགྱུར་ལྡོག་ཐད་སྤྱི་མོས་གྲོས་མཐུན་ཞིག་འཇོག་ཐུབ་པ་བྱུང་བ་ལ་བསྔགས་བརྗོད་གནང་བ་དང་ཆབས་ཅིག་བོད་ཀྱི་མཐོ་སྒང་སྲུང་སྐྱོབ་ཆེད་དུ་ལས་འགུལ་མང་ཙམ་སྤེལ་དགོས་པའི་ནན་བརྗོད་གནང་བ། རྒྱ་ནག་དང་ཨི་ཇེབ་ཊི་གཉིས་ནི་འཛམ་གླིང་རྒྱལ་ཁབ་ནང་ནས་གསར་འགོད་པ་འཇུ་བཟུང་བྱེད་མཁན་སྡུག་ཤོས་དེ་ཡིན་པར། རྒྱལ་མཚམས་མེད་པའི་གསར་འགོད་པས་བརྗོད་པ་བཅས། དེ་རིང་གི་ཞིབ་ཕྲ་གི་གནས་ཚུལ་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་ཉིན་གཉིས་པ་གི་ནང་དབུ་འཛུགས་མ་གནང་གོང་། སེར་སྨད་གྲྭ་ཚང་གི་སྤོབས་ར་ཁམས་ཚན་གྱི་གཙུག་ལག་གསར་བཞེངས་ལས་གྲུབ་ཟིན་པ་དབུ་འབྱེད་རབ་གནས་དང་སྦྲགས་ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་གནང་ཡོད་པའི་སྐོར། པད་མ་དངོས་གྲུབ་ཀྱིས་སྙན་སྒྲོན་ཞུ་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་འདིར་ཡ་སེར་སྨད་སྤོམ་ར་ཁང་ཚན་གྱི་གཙུག་ལག་ཁང་གསར་བཞེངས་ལེགས་གྲུབ་ཟིན་པའི་དབུ་འབྱེད་རབ་གནས་དང་སྦྲགས་བྱས་ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་བཀའ་དྲིན་ཆེ་གནང་མཛད་སོང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཟླ་བ་འདིའི་ཕྱི་ཚེས་15་སྟེ་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་ཉིན་གཉིས་པའི་ནང་དབུ་བཞུགས་མ་མཛད་གོང་། ཉིན་དེར་ཞོགས་པ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་སྤོ་བོ་ར་ཁང་ཚན་གྱི་གཙུག་ལག་ཁང་རྟེན་དང་བརྟེན་པ་བཅས་པ་གསར་བཞེངས་ལེགས་གྲུབ་ཟིན་པ་དབུ་འབྱེད་རབ་གནས་དང་སྦྲགས། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་བཀའ་དྲིན་ཆེ་གནང་མཛད་སོང་ལ། སྐབས་དེར་མགོན་པོ་གང་ཉིད་ཀྱིས་བཀའ་གནང་དོན་ལ། ད་ལན་སྤོ་བོ་ར་ཁང་ཚན་གྱི་གཙུག་ལག་ཁང་གསར་པའི་དབུ་འབྱེད་མཛད་སྒོའི་ཐོག་ཆེད་ཕེབས་གནང་ཐུབ་པར་ཐུགས་དགྱེས་ཚོར་ཆེན་པོ་བྱུང་ཞེས་བཀའ་གནང་བ་དང་སྦྲགས་གསུངས་དོན་ལ། ཁྱེད་རང་ཚང་མ་ལོ་དཀའ་ལས་རྒྱབ་བྱས་ད། ཕྱོགས་གཅིག་ནས་སྤོ་བོ་ར་ཁང་ཚན་དེ་སྔ་བོད་ནས་སློབ་གཉེར་ཡག་ཡག་བྱས་རེད། རྒན་ཡེ་ཤེས་དབང་ཕྱུག་ལ་སོགས་པ་དེ་ཚོའི་གྲས་དངོས་གནས་དྲང་གནས་ཡོད་པའི་མཁས་པ་ཚད་ཐུབ་དེ་འདྲའི་ད་མང་པོ་བྱུང་བ་རེད། ཞེ་དྲག་ཡག་པོ་རེད། བྱས་ཙང་ཨ་ནི་ད་དེ་བཙན་བྱོལ་སླེབས་ནས་ད་སློབ་གཉེར་ད་འཕྲོ་ཡག་དེ་ཆགས་བསྡད་ཡོད་རེད། ད་དུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དོལ་རྒྱལ་བསྟེན་གསོལ་མཚམས་འཇོག་གནང་བའི་བརྒྱུད་རིམ་ཁག་བཀའ་གནང་བ་དང་འབྲེལ། སེར་སྨད་སྤོ་བོ་ར་ཁང་ཚན་གྱི་དོལ་རྒྱལ་བསྟེན་གསོལ་དང་འབྲེལ་བའི་ཁང་ཚན་དེ་དུམ་བུ་གཉིས་སུ་གྱེས་ཏེ་དཀའ་ངལ་འཕྲད་ཡོད་ན་ཡང་། ཁང་ཚན་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་ལྟར། རྒྱབ་མདུན་ངོ་ལྐོག་མེད་པར་ཤར་བསྐྱོད་གནང་བར་ཐུགས་རྗེ་ཆེ་ཞེས་གསུངས་གནང་སོང་། ད་དེ་རིང་དེ་སྤོ་བོ་ར་ཁང་རེད། དེ་དེ་བཞིན་རེད། ཁྱེད་རང་ཚོ་དེ་རེད། ད་དཀའ་ངལ་ད་ཡོད་རེད་དེ། ཡིན་ནའི་ད་ཕུགས་རྒྱང་རིང་ས་དང་ཅིག་འདི་ཕྱི་གཉིས་ཡོད་ཅིག་ད་ཞེ་ཨ་གང་ལྟར་ལ་ཡ་གང་ལྟར་ཡིན་ནའི་ཅིག་ངས་ལམ་སྟོན་བྱས་བྱས་པའི་གཞུག་གུ། རྒྱབ་མདུན་ངོ་ལྐོག་མེད་པ་བྱས་བྱས་རྗེས་སུ་འབྲངས་པ་དེ་བྱུང་གི་རེད། དེ་ཙང་ནི་གང་དེ་རེད། དཀའ་ངལ་དང་འཕྲད་པ་རེད་དེ། ཡིན་ནའི་ད་ལྷག་བསམ་རྣམ་དག་བྱས་པ་ཡིན་ད་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན་ལ། དེ་རྗེས་མགོན་པོ་གང་ཉིད་ཀྱིས་མཛད་སྒོའི་ཐོག་རྗེ་རིན་པོ་ཆེས་མཛད་པའི་ལམ་གཙོ་རྣམ་གསུམ་གྱི་གསུང་ཆོས་བཀའ་དྲིན་ཆེ་གནང་མཛད་སོང་ལ། མཛད་སྒོའི་ཐོག་རྒྱུད་སྨད་མཁན་ཟུར་སྒོ་ཟུར་རིན་པོ་ཆེ་མཆོག་གིས་མཎྜལ་རྟེན་གསུམ་འདེགས་འབུལ་དང་འབྲེལ། སྤོ་བོ་ར་ཁང་ཚན་གྱི་གཙུག་ལག་ཁང་གསར་བཞེངས་གནང་དགོས་པའི་རྒྱུ་མཚན་དེ་ནི། དོལ་རྒྱལ་གྱི་གླེང་རྙོག་དང་འབྲེལ་བའི་ཐོག་ནས་འདུ་ཁང་གསར་བཞེངས་གནང་བ་ཞིག་ཡིན་པ་སྙན་སྒྲོན་ཞུས་གནང་སོང་། དོལ་རྒྱལ་གྱི་གླེང་རྙོག་ལ་བརྟེན་ནས་བྱུང་བ་ཞིག་རེད། དོལ་རྒྱལ་གྱི་གནས་ཚུལ་དེ་ཡང་ང་ཚོའི་མི་ཐོག་འདིར་ཆེད་དུ་གསར་བཟོ་བྱས་པ་ཞིག་མ་ཡིན་པར། སྔོན་མ་ནས་གླེང་རྙོག་ཡོད་ཡོད་པ་ཞིག་རེད། དེ་ཡང་མི་རེ་གཉིས་དང་། ཚོགས་སྡེ་རེ་གཉིས་ཀྱི་གནད་དོན་ཙམ་མ་ཡིན་པར། བསྟན་པ་སྤྱི་དང་འགྲོ་བ་སྤྱི་ཡི་བདེ་སྡུག་དང་འབྲེལ་བ་ཡོད་པ་ཞིག་ཆགས་ཡོང་དུས། ང་ཚོའི་སྤང་བླང་འཇུག་ལྡོག་མ་ནོར་བ་དགོས་པ་དེ། འཕྲལ་ཕུགས་གང་ལ་བསམ་ན་ཡང་ཧ་ཅང་གལ་ཆེན་པོ་ཆགས་ཡོད། ད་རིང་སེར་སྨད་སྤོ་བོ་ར་ཁང་ཚན་གྱི་གཙུག་ལག་ཁང་གསར་པའི་དབུ་འབྱེད་མཛད་སྒོ་འདིའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་། ཤར་བྱང་གི་ཆོས་རྗེ་རྣམ་པ་གཙོས་པའི་གདན་ས་གྲྭ་ཚང་ཁག་གི་མཁན་བླ་དགེ་འདུན་འདུས་མང་ཡོངས་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ཆོས་རིག་བཀའ་བློན། དེ་བཞིན་སྦེང་ལོར་ལྷོ་སྤྱི་དང་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ས་གནས་འགོ་འཛིན་གཙོས་པའི་མི་མང་བཅས་བོད་མི་སེར་སྐྱ་མི་མང་ཁྱོན་ཆེ་ཞིག་མཛད་སྒོར་བཅར་གནང་འདུག། སེར་སྨད་སྤོམ་ར་ཁང་ཚན་གྱི་འདུ་ཁང་མདུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་དང་པ་པ་བསྟན་འཛིན་འོད་ཟེར་གཉིས་ནས་གནས་ཚུལ་ཕུལ་གྱི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སེམས་དང་སྲོག་གི་ལྷན་ཚོགས་ཐེངས་30་པ་དེ་མུ་མཐུད་འགྲོ་བཞིན་པའི་སྐོར། ཨུ་རྒྱན་བསྟན་འཛིན་གྱིས་སྙན་སྒྲོན་ཞུ་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སེ་ར་བླ་སྤྱིའི་ཚོགས་ཁང་ནང་དུ་སེམས་དང་སྲོག་གི་ཚོགས་འདུ་ཐེངས་30་པ་དེ་མུ་མཐུད་ཚོགས་གནང་བཞིན་འདུག། དེ་ཡང་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་གདན་ས་ཆེན་པོ་སེ་ར་བླ་སྤྱིའི་ཚོགས་ཁང་ནང་དུ་སེམས་དང་སྲོག་གི་བསྟི་གནས་ཁང་དང་༸གོང་ས་ཏཱ་ལའི་བླ་མ་མཆོག་གི་ཐེབས་རྩ་གཉིས་ཀྱི་གོ་སྒྲིག་འོག་འདི་ཚེས་14་ནས་ཉིན་བཞིའི་རིང་འཚོགས་བཞིན་པའི་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་ཐེངས་30་པའི་ཉིན་གཉིས་པ་སྟེ། འདི་ཚེས་15་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཚོགས་འདུ་གཙོ་སྐྱོང་སློབ་དཔོན་ཇེ་གེར་ཕིལ་མཆོག་གིས་གནང་བའི་ཐོག་ཨ་རིའི་ཝིས་ཀོན་སིན་གཙུག་ལག་སློབ་གྲྭ་ཆེན་མོའི་ནང་སེམས་ཐང་པོའི་དཔྱད་ཞིབ་བསྟི་གནས་ཁང་གི་སྒོམ་སྒྲུབ་ཉམས་ལེན་སྡེ་ཚན་གྱི་སློབ་དཔོན་ཇོན་ཌན་མཆོག་དང་། ཨ་རི་ཝོ་རན་གཙུག་ལག་སློབ་གྲྭ་ཆེན་མོའི་ནང་གཟུངས་གཞུག་གི་ལས་འཆར་ཟེར་བའི་ལས་གཞི་དེའི་གཙོ་བོ་འགན་འཁུར་གནང་མཁན་ཀེ་ཐ་རིན་ཀེར་རྣམ་གཉིས་ཀྱིས་བརྗོད་གཞི་དང་འབྲེལ་བའི་གསུང་བཤད་གནང་སོང་། མཁས་དབང་ཀེ་ཐ་རིན་ཀེར་ལགས་ཀྱིས་ཀླད་པའི་དྲ་ཚོགས་ཐོག་ཡུལ་ཐོག་སྒོམ་སྒྲུབ་ཀྱི་ཕན་ནུས་གང་ཡོད་དང་། ལྷག་པར་དུ་དྲན་པ་ཉེར་བཞག་སྐོར་གསུང་བཤད་གནང་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་འདྲི་ཁག་ཅིག་གནང་སོང་། ཁམས་བབས་ཡོང་དུས་ཙང་ནས་ནང་གི་རེག་བྱ་ག་ས་ཟུངས་འདུན་ཁྱད་པར་ཅན་སྐྱེ་ཡོང་ཡིན་ཟེར་ཞིག་ཡོད་པར་ནང་གི་རེག་བྱ་ཟེར། དེ་ལུས་ཤེས་འཁོར་གྱི་ཚོར་བ་བདེ་བ་མྱོང་བ་དང་། དེ་ནས་དེ་དེ་མ་ཐག་རྐྱེན་བྱས་ནས་ཡིད་ཤེས་འཁོར་གྱི་ཚོར་བ་བདེ་བ་མྱོང་བ། དེ་འདྲའི་ཁོ་ཚོ་དེ་ཡང་འདི་ཡོད་ནི་མགོ་རུ་ད་ག་ད་ཁམས་ཨེ་བའི་ཁ་ཐུག་ནང་གི་རེག་བྱ་ཟེར་ཞོར་རེད། དེ་དེ་འདྲའི་ཅིག་བཤད་ཡོད་ན་མེད་ན། ཡང་གསུང་བཤད་གནང་མཁན་ཝིས་ཀོན་སིན་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་ཇོན་ཌན་ལགས་ཀྱིས་ནང་པའི་ལྟ་གྲུབ་གཞིར་བཞག་ཡུལ་རྟོགས་ཚུལ་སྐོར་ལ་གསུང་བཤད་གནང་སོང་། ཁོང་གིས་བརྗོད་གཞིའི་ནང་དོན་སྐོར་སྙིང་བསྡུས་ངོ་སྤྲོད་གནང་གསལ་དུ། སྤྱིར་བཏང་ང་ཚོ་ཚོགས་འདུ་འདི་གི་ས་བཅད་ལ་ཡ་མངོན་སུམ་དང་རྟོག་བཅས་ཀྱི་བློ་དང་བདག་ཟེར་ཏེ་ཁོང་ཚོ་གསུམ་ག་རེ་རེད། ཨེ་ནི་ད་ཚན་རིག་གི་སྒོ་ནས་དེ་བཤད་ཡ་ཡོད་རེད། ཨེ་ནི་ནང་པའི་ཆོས་ཀྱི་སྒོ་ནས་ཡང་བཤད་ཡ་ཡོད་རེད། ད་དམིགས་བསལ་དུ་དེ་རིང་ང་ཚོ་རྟོག་བཅས་ཀྱི་བློ་ཟེར་ཏེ་རྣམ་རྟོག་ཟེར་ཏེ་གང་འདྲ་ང་ཚོ་བསམ་བློ་བཏང་དུས་སྒང་ལ་ཡ་དེ་རྐུབ་བཀྱག་རེད། དེ་མི་རེད། དེ་ཁྱི་རེད། དེ་བསམ་བློ་དེ་གང་འདྲ་སྐྱེ་ཐུབ་ཀྱི་རེད། དེ་འགྲོ་སྟངས་དེ་གང་འདྲ་གང་འདྲ་བྱེད་བཅུག་གང་འདྲ་བྱེད་འདུག་ནི་ང་ཚོ་ནང་ཆོས་ཀྱི་ནང་ལོགས་ལ་ཡ་ཚད་མའི་གཞུང་གི་ནང་ལ་དེའི་སྐོར་ལ་དཔེ་མང་པོ་ཡོད་རེད། དམིགས་བསལ་དུ་སློབ་དཔོན་ཆོས་གྲགས་དང་ཁོ་རང་གི་ང་གཙོ་བོ་བྱས་ནས་ང་རྒྱ་གཞུང་ལེགས་སྦྱར་གྱི་ཐོག་གི་བྲིས་པའི་བསྟན་བཅོས་ཀྱི་སྒང་ལ་ཡང་ང་དེའི་སྐོར་ལ་ད་བཤད་པ་ཡིན། ད་དུང་ཡང་ཁོང་གིས་སེམས་དང་སྲོག་གི་ཚོགས་འདུ་འདི་བརྒྱུད་ནས་ཕན་ཐོགས་ཇི་ཡོད་སྐོར་ལ་ཁོང་རང་ཉིད་ཀྱིས་དགོངས་ཚུལ་བརྗོད་དོན་ལ། ང་ཚོ་ཚོགས་འདུ་འདི་ལ་ཡང་ནང་ཆོས་ཀྱི་ཕྱོགས་དང་ནང་ཆོས་ཚན་རིག་གི་ཕྱོགས་དེ་ཡག་པོ་མཉམ་དུ་འགྲོ་གི་ཡོད་ཙང་དཔེ་ཡག་པོ་འདུག། ཉིན་གཉིས་པའི་ཉིན་རྒྱབ་ཚོགས་ཐེངས་ཐོག་ཨ་རི་སན་ཏི་ཨེ་གོ་ས་གནས་སུ་ཡོད་པའི་ཀ་ལི་ཧྥོར་ནི་ཡ་གཙུག་ལག་སློབ་གཉེར་ཁང་གི་སེམས་ཁམས་རིག་པའི་སློབ་གཉེར་ལས་རོགས་ལོ་ར་བོ་རོ་ཏིས་མཆོག་ནས་གསུང་བཤད་གནང་རྗེས་ཚོགས་བཅར་བ་ཚོས་དྲི་བ་དྲིས་ལན་གནང་རྗེས་ཉིན་གཉིས་པའི་ཚོགས་འདུ་གྲོལ་གནང་རྒྱུ་ཡིན་འདུག། སེ་ར་བླ་སྤྱིའི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་དང་པར་པ་བསྟན་འཛིན་འོད་ཟེར་གཉིས་ནས། ཉེ་ཆར་ཧྥ་རན་སི་རྒྱལ་ས་ཕ་རི་སི་ལ་འཛམ་གླིང་གི་རྒྱལ་ཁབ་200་ཙམ་གྱི་དབུ་ཁྲིད་ཚོ་མཉམ་འཛོམས་ཀྱིས་ས་འོག་གི་གོ་ལ་གནམ་གཤིས་ཚ་དྲོད་ཐོག་སྟངས་འཛིན་བྱ་རྒྱུ་གི་ཛ་དྲག་གི་གནད་དོན་ཐོག་སྤྱི་མོས་གྲོས་མཐུན་ཞིག་འཇོག་ཐུབ་པ་བྱུང་བ་ལ། དབུས་བོད་མི་གི་སྒྲིག་འཛུགས་ཀྱིས་གསར་འགོད་གསལ་བསྒྲགས་ཤིག་སྤེལ་ཏེ་བསྔགས་བརྗོད་གནང་བ་དང་ཆབས་ཅིག་རྒྱལ་ཁབ་ཚང་མས་མཐོ་སྒང་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་དགོས་པའི་གི་ཐད་གྲོས་མཐུན་ནང་བཞག་པའི་གི་ནང་དོན་ཁག་ལས་ལྷག་པའི་གི་ལས་འགུལ་སྤེལ་དགོས་ཀྱི་རེད་ཅེས་ནན་བརྗོད་གནང་འདུག། དེ་ཡང་གསལ་བསྒྲགས་དེ་གི་ནང་འཛམ་གླིང་གི་རྒྱལ་ཁབ་ཁག་གི་འགོ་ཁྲིད་ཚོ་འཛམ་བུ་གླིང་གི་ཁོར་ཡུག་ལ་ཚབས་ཆེ་བོ་གི་གོད་ཆག་མི་ཡོང་གི་སྔོན་འགོག་གི་དགོངས་པ་ཟབ་པོ་གནང་བཞིན་ཡོད་ན། བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་དགོས་པ་དེ་གལ་གནད་ཤིན་ཏུ་ཡིན་པ་ལ་ངོས་འཛིན་གནང་དགོས་ཀྱི་རེད་ཅེས་དབུས་བོད་མི་གི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱིངས་མཆོག་གིས་གསུངས་འདུག། ད་དུང་ཁོང་མོས་བོད་ནང་ནགས་ཚལ་འབྲེག་གཅོད་བྱས་པ་མཚམས་འཇོག་བྱེད་དགོས་པ་དང་། བོད་ཀྱི་འབྲོག་པ་འབྲོག་ས་ལ་གནས་བཅུག་དགོས་པ་སོགས་ཀྱི་དགོངས་ཚུལ་བསྟན་འདུག། ཡང་སུད་སི་ལ་བཅའ་བཞུགས་བོད་མི་ཐུན་མོང་ནས་གུང་སེང་དང་སྟབས་བསྟུན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞི་བདེ་གི་གཟེངས་རྟགས་ཀྱི་རྗེས་དྲན་སྲུང་བརྩི་གནང་ཡོད་པའི་སྐོར་ར་སྒང་ཚེ་འཕེལ་གྱིས་སྙན་སྒྲོན་ཞུ་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོར་མངའ་གསོལ་ཞུས་ཏེ་མི་ལོ་ཆེན་པོ་26་འཁོར་བའི་རྗེས་དྲན། སུད་སིར་བཅའ་བཞུགས་བོད་མི་རྣམས་ནས་དགའ་སེམས་འཁོར་བའི་ངང་རིག་གཞུང་འཁྲབ་སྟོན་གྱི་ལམ་ནས་སྲུང་བརྩི་གནང་པའི་སྐོར་གནས་ཚུལ་གཟིགས་ཡས་ཡོད། དེ་ཡང་སུད་སི་གྲོང་ཁྱེར་ཛུ་རིག་གི་ཉེ་འདབས་བུའུ་ལག་གྲོང་སྡེའི་ཚོགས་ཁང་ཆེན་པོའི་ནང་། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་གོ་སྒྲིག་འོག་མི་གྲངས་1000་ལྷག་ཙམ་ལྷན་འཛོམས་ཀྱི་ཐོག་སྐུ་མགྲོན་གཙོ་བོ་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་དང་། དམིགས་བསལ་སྐུ་ཚབ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས། ཡུ་རོབ་སྤྱི་འཐུས་བཀྲས་མཐོང་དབང་པོ་ལགས། ས་གནས་སྐུ་ཚབ་དོན་གཅོད་ཀྱི་ལས་བྱ་ཟླ་བ་ཚུལ་ཁྲིམས་ལགས། སྤྱི་ཟུར་རྣམ་པ། དེ་བཞིན་ཆོལ་ཁ་གསུམ་གྱི་གཙོས་གཞུང་འབྲེལ་མིན་པའི་མཛད་གཙོ་རྣམས་ནས་སྤོས་སྣེ་ཞུས། ལོ་ངོ་26་འཁོར་བའི་དུས་དྲན་འདི་ང་ཚོ་དེ་མི་མང་ཚང་མ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་ས་གནས་མི་མང་ཚང་མ་འཛོམས་བྱས་དགའ་དགའ་སྤྲོ་སྤྲོའི་ངང་འདུག་དུས་དྲན་ངོས་འཛིན་ཞུས་དང་ཞུ་བཞིན་པ་རེད། སུད་སི་གྲོང་ཁྱེར་ཛུ་རིག་གི་ཉེ་འདབས་བུལ་ལག་གྲོང་སྡེའི་ཚོགས་ཁང་ཆེན་པོའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་ཞུ་གི་ཡོད། བོད་རིགས་གཞོན་ནུ་རྐང་རྩེད་སྤོ་ལོ་བ་པད་མ་འཕྲིན་ལས་ཀྱིས་རྒྱ་ནག་རྒྱལ་ཡོངས་རང་བཞིན་གྱི་རྐང་སྤོལ་འགྲན་བསྡུར་གྱི་ཁྲོད་ཨང་གསུམ་པ་དང་། འབྱུང་འགྱུར་སྐར་ཆེན་གྱི་མཚན་སྙན་བླངས་ཡོད་འདུག་ཕྱི་ཚེས་14་ཉིན་བོད་ལྗོངས་དྲ་བ་ཐོག་གནས་ཚུལ་སྤེལ་བ་ལྟར་ན། ཟླ་འདིའི་ཕྱི་ཚེས་12་ནས་13་བར་རྒྱ་ནག་ཀོང་ཀྲོའུ་གྲོང་ཁྱེར་དུ་ཕྱི་ལོ་2015་ལོའི་ཁྲང་ཧྥུ་ཐེ་གཞོན་ནུ་གི་རྐང་རྩེད་སྤོ་ལོ་གི་འདེམས་སྒྲུག་རྟིང་རྩོད་འགྲན་བསྡུར་ཚུགས་ཡོད་པ་དང་། དེ་ཡང་ཉིན་གཉིས་རིང་གི་འགྲན་བསྡུར་ནང་པེ་ཅིན་དང་སུའུ་ཀྲོའུ། ཀོང་ཀྲོའུ། ཅི་ནན། ནན་ཅིན་སོགས་རྒྱ་ནག་གི་གྲོང་ཁྱེར་ཆེ་ཁག་བདུན་ནས་འདེམས་སྒྲུག་བྱས་པའི་གཞོན་ནུ་གི་རྐང་སྤོལ་རུ་ཁག་དང་། མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་ཨ་མྱེས་རྨ་ཆེན་ལོ་ཆུང་གཞོན་ནུ་གི་རྐང་སྤོལ་རུ་ཁག་བཅས་མཉམ་ཞུགས་བྱས་ཡོད་འདུག་འགྲན་བསྡུར་ཁྲོད་སློབ་ཆེན་སྡེ་ཁག་དང་དམའ་འབྲིང་སྡེ་ཁག་བཅས་རིམ་པ་གཉིས་སུ་བདམས་ཡོད་པ་མ་ཟད། ཕུལ་བྱུང་རྐང་རྩེད་སྤོ་ལོ་བ་28་དང་། དྲ་རྒྱ་གི་དཔྱད་གདམ་བརྒྱུད་ལོ་ཆུང་ལུས་རྩལ་བ་གཉིས་ཀྱིས་གཞོན་ནུ་རྩེད་འགྲན་གསུམ་གྱི་ལས་གྲུབ་པའི་ཁྲང་ཧྥུ་ཐེ་འབྱུང་འགྱུར་སྐར་ཆེན་ཞེས་པའི་རུ་ཁག་གསར་འདེམས་བྱས་པའི་ནང་བོད་རིགས་གཞོན་ནུ་པད་མ་འཕྲིན་ལས་ཀྱང་ཚུད་ཡོད་པ་མ་ཟད། རྟིང་རྩོད་འགྲན་བསྡུར་གྱི་ཁྲོད་ཨང་གསུམ་པ་ཐོབ་ཡོད་འདུག་ཨ་མི་རི་ཀས་ཨའི་ཨེས་འཇིགས་སྐུལ་དྲག་སྤྱོད་པ་གི་ཐོག་གཏོར་རྒོལ་ཤུགས་ཆེ་བཏང་ཡོད་པའི་སྐོར་སྲིད་འཛིན་ཨོ་བྷ་མ་མཆོག་གིས་གསུངས་པའི་གནས་ཚུལ་བསོད་ནམས་ལྷ་མོས་སྙན་སྒྲོན་ཞུ་གི་རེད། ཨ་མི་རི་ཀས་ཨའི་ཨེས་འཇིགས་སྐུལ་དྲག་སྤྱོད་པའི་ཐོག་གཏོར་རྒོལ་ཤུགས་ཆེ་བཏང་ཡོད་སྐོར་སྲིད་འཛིན་ཨོ་བྷ་མ་མཆོག་གིས་ཕྱི་ཚེས་14་ཉིན་ཨ་རིའི་གསུང་བཤད་ལྷན་ཁང་དུ་གསུང་བཤད་སྐབས་གསུངས་སྐབས། We are hitting ISIL harder than ever. Coalition aircraft, our fighters, bombers, and drones have been increasing the pace of airstrikes. སྲིད་འཛིན་ཨོ་བྷ་མ་མཆོག་གིས་ལྷག་པར་ད་ལོའི་ཕྱི་ཟླ་11་པའི་ནང་ཨའི་ཨེས་ཐོག་མཁའ་ཐོག་ནས་གཏོར་རྒོལ་ཤུགས་ཆེ་ཤོས་བཏང་ཡོད་པ་དང་། དེ་བཞིན་ཉེ་བའི་གཟའ་འཁོར་ཁ་ཤས་ནང་ཨ་མི་རི་ཀའི་འགོ་ཁྲིད་པའི་མཐུན་ཕྱོགས་རྒྱལ་ཁབ་ཚོས་ཨའི་ཨེས་འཇིགས་སྐུལ་དྲག་སྤྱོད་ལས་དོན་འགོ་ཁྲིད་མཁན་མང་པོ་ཞིག་དམར་གསོད་བཏང་ཡོད་པ་མ་ཟད། སྣུམ་གྱི་བཟོ་གྲྭ་སོགས་དྲག་སྤྱོད་པ་ཚོས་དཔལ་འབྱོར་མཁོ་སྤྲོད་བྱེད་སའི་བཟོ་གྲྭ་མང་དག་ཞིག་གཏོར་རྒོལ་བཏང་ཡོད་སྐོར་ཡང་གསུངས་སྐབས། དེ་བཞིན་སྲིད་འཛིན་ཨོ་བྷ་མ་མཆོག་གིས་2014་ལོ་ནས་ད་བར་ཨ་མི་རི་ཀས་ཨའི་ཨེས་འཇིགས་སྐུལ་དྲག་སྤྱོད་པར་གཏོར་རྒོལ་ཐེངས་9000་ཙམ་བཏང་ཡོད་པར་བརྟེན། ཨི་རག་གཅིག་པུའི་ནང་དེ་སྔ་དྲག་སྤྱོད་པས་བཙན་བཟུང་བྱས་པའི་ས་ཆ་40%་ལྷག་ཤོར་ཡོད་པ་མ་ཟད། སི་རི་ཡ་དང་ཨི་རག་ནང་ད་ལོའི་དབྱར་ཁ་ནས་བཟུང་དྲག་སྤྱོད་པའི་ཚུར་རྒོལ་ལམ་ལྷོང་ཐེངས་གཅིག་ཀྱང་བྱུང་མེད་སྐོར་གསལ་སྟོན་གནང་བ་དང་འབྲེལ། མ་འོངས་ཨ་རི་དང་མཐུན་ཕྱོགས་རྒྱལ་ཁབ་ཚོས་དྲག་སྤྱོད་ལ་དེ་བས་གདོང་ལེན་བྱེད་ཤུགས་ཆེ་རུ་གཏོང་དགོས་པའི་དྲན་སྐུལ་ཡང་གནང་སྐབས། དེ་རིང་གི་དཔྱད་གླེང་གི་ལེ་ཚན་ནང་རྒྱ་གར་ལྷོ་ཕྱོགས་སེ་ར་ཆོས་སྒར་རུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སེམས་དང་སྲོག་གི་ཚོགས་འདུ་ཐེངས་30་པ་གི་ཉིན་གཉིས་པ་གི་བགྲོ་གླེང་དང་འབྲེལ་བའི་སྐོར། སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་སྐལ་ལྡན་བློ་གྲོས་ལགས་ནས་ཆེད་དུ་གདན་འདྲེན་ཞུས་པའི་སྐུ་མགྲོན་ཁག་ཅིག་དང་བགྲོ་གླེང་གནང་གི་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་ལས་རིམ་གསན་མཁན་གཟིགས་མཁན་རྣམ་པ་ཚང་མ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། ད་དེ་རིང་སེམས་དང་སྲོག་གི་ཚོགས་འདུ་ཐེངས་30་པ་འདིའི་ཉི་མ་གཉིས་པའི་བརྗོད་གཞི་དང་འབྲེལ་བའི་ཐོག་ལ་བཀའ་མོལ་ཞུ་ཡ་ཡིན། ཁ་སང་ཉི་མ་དང་པོའི་ད་སྔོན་འགྲོའི་སྤྱི་བཤད་ཀྱི་སྐོར་ཅིག་ང་ཚོ་བཀའ་མོལ་ཞུས་པ་རེད། ད་དེ་རིང་ཉི་མ་གཉིས་པའི་བརྗོད་གཞི་ནང་གཙོ་བོ་ད་ཡུལ་ངོས་འཛིན་ཚུལ། གོ་དོན། བདག་ཟེར་ཡ་འདིའི་ཐོག་ལ་ཡང་བཀའ་མོལ་གནང་གི་ཡོད་རེད། ད་སེམས་དང་སྲོག་ཐེངས་མ་30་ཐམ་པ་འདིའི་བརྗོད་གཞི་གཙོ་བོ་དེ་འདི་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་ད་དེ་རིང་གི་ཚོགས་འདུའི་ནང་ལོགས་ལ་ཡ་གཙོ་བོ་ནང་ཆོས་ཀྱི་ངོས་ནས་ཡུལ་ད་ངོས་བཟུང་ཕྱོགས་རེད། ད་མངོན་སུམ་ཚད་མ་ག་འདྲས་ངོས་ཟིན་གྱི་ཡོད་མེད། ཨ་ནི་ཚན་རིག་པ་ཚོས་ད་འདིའི་རྟོག་པ་རྟོག་མེད་སྐོར་ལ་ཡ་ཨ་ནི་ད་ཅིག་འགྲེལ་བཤད་རྒྱག་ཚུལ་ག་རེ་ཡོད་མེད། འདི་དག་ད་ནང་པ་དང་ཚན་རིག་བར་ལ་ཡ་རྟོག་པ་རྟོག་མེད་ཀྱི་བློ་འགྲོ་སྟངས་ཐོག་ལ་མ་མཐུན་པ་ཆེན་པོ་ཡོད་པའི་རྣམ་པ་ཅིག་འདུག་འདི་དང་ཆབས་ཅིག་ཨ་ནི་སྐད་ཡིག་གི་ཐོག་ནས་ད་ལུང་པའི་རིག་གཞུང་དང་གོམས་གཤིས་འདི་འདྲ་ལ་ཡ་ཨ་ནི་བསམ་བློའི་འགྱུར་བ་ག་རེ་གཏང་གི་ཡོད་མེད། བསམ་བློའི་བཏང་སྟངས་ཀྱི་ཐོག་ལ་འགྱུར་བ་ག་འདྲ་འགྲོ་གི་ཡོད་མེད། འདི་འདྲའི་ཐོག་ལ་ཡ་ད་བརྗོད་གཞི་མང་དག་ཅིག་ཐོག་ལ་བཀའ་མོལ་གནང་སོང་། ད་ང་ཚོ་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་ཨ་ནི་ད་བརྗོད་གཞི་ཡོངས་རྫོགས་ང་ཚོས་ཁྱབ་ཐུབ་ཀྱི་མ་རེད། དེ་ཡིན་ཏེ་དེ་རིང་གི་བརྗོད་གཞི་ནང་ལ་དཔེར་ན་ནང་པའི་ངོས་ནས་ཨ་ནི་ཡུལ་མངོན་སུམ་ ལ་ཡ་ད་འཛིན་ཚུལ་ག་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་ཅིག་རྟོག་པ་དང་བྲལ་བའི་བློ་ག་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། རྟོག་མེད་ཟེར་ཡ་དེ་རྟོག་པའི་བློ་ག་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མེད། ང་ཚོ་འདི་འདྲའི་ཐོག་ལ་བཀའ་མོལ་ཞུ་གི་ཡིན། བཀའ་མོལ་ཞུ་ཡུལ་གཙོ་བོ་དེ་དེ་རིང་ཚོགས་འདུའི་ཐོག་ལ་ཡ་ད་ནང་པའི་ངོས་ནས་ཨ་ནི་ཡུལ་ངོས་འཛིན་ཚུལ། ལྷག་པར་དུ་ཡུལ་མངོན་སུམ་ངོས་འཛིན་ཚུལ་ག་འདྲ་ཡིན་མེད། ད་ཚད་མའི་ཅིག་རྟོགས་པ་བློ་ག་འདྲ་ཅིག་ལ་ངོས་འཛིན་ཚུལ་ཐོག་ལ་བཀའ་མོལ་གནང་མཁན་University of Wisconsin མཐོ་རིམ་སློབ་གྲྭའི་ནང་ལ་ཡ་ད་དམིགས་བསལ་སྒོམ་དང་འབྲེལ་བའི་ཐོག་ལ་ཡ་ཨ་ནི་བསམ་བློའི་འགྱུར་བ་ག་རེ་ཐེབས་ཀྱི་ཡོད་མེད་འདི་འདྲའི་ཞིབ་འཇུག་ཁང་ཅིག་ཡོད་རེད། འདིའི་ནང་ལ་ཡ་ཕྱག་ལས་གནང་མཁན་ཨ་ནི་Professor John Dunn ཡོད། འདི་ནས་ད་ད་ལྟའི་སེམས་དང་སྲོག་གི་ཚོགས་འདུ་ཐེངས་30་པ་དེར་དམིགས་བསལ་ཅིག་ག་རེ་གནང་ཡོད་རེད་ལབ་ཡིན་ན། ཚན་རིག་སློབ་གཉེར་གནང་མཁན་གྱི་དགེ་འདུན་པ་ཚོས་ཨ་ནི་རིགས་ལམ་བེད་སྤྱོད་བྱས་བྱས། ནམ་རྒྱུན་ནང་དོན་རིག་པ་སློབ་སྦྱོང་གནང་ཡག་གི་རིགས་ལམ་བེད་སྤྱོད་བྱས་བྱས། འདི་ཨ་ནི་ད་བརྗོད་གཞི་ཨ་ནི་ཚན་རིག་གི་ཐོག་ལ་ཡ་བཞག་བྱས། འདིའི་ཐོག་ལ་རྟགས་གསལ་བཏང་གནང་ཡག་དེ་འདྲ་ཞིག་གནང་། འདི་ད་དམ་བཅའ་དང་པོ་ཞུ་མཁན་སེ་ར་སྨད་ཀྱི་ཚ་བ་ཁང་ཚན་ཆུ་བཟང་རིན་པོ་ཆེ། འདི་ནས་ད་ནང་ཆོས་ཀྱི་ཐོག་ལ་ཡང་དམིགས་བསལ་རྟོག་པ་རྟོག་མེད་བློ་ངོས་བཟུང་ཕྱོགས་དང་། ཡང་འདིའི་སྤྱི་བཏང་བློ་དང་དེ་འདྲའི་ཐོག་ལ་ཡང་ཨ་ནི་ཅིག་ཚན་རིག་པའི་འདོད་ཚུལ་དང་མ་མཐུན་པ་ག་རེ་ཡོད་མེད་དེ་འདྲ་ཡང་ང་ཚོ་བཀའ་མོལ་ཞུ་ཡ་དོན་དག་ལ་ཡང་སེ་ར་སྨད་ཚ་བ་ཁང་ཚན་གྱི་ཕྱག་དཔེ་རྒན་རྡོ་རྗེ་ངག་དབང་དར་རྒྱས་ལགས་བཅས་འདུག་སེ་ཕེབས་ཡོད། རྣམ་པ་ལྷན་རྒྱས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། འདི་དང་ཆབས་ཅིག་ང་ཚོ་དེ་རིང་སྒྲ་འཇུག་ཁང་འདི་ནང་ལ་ཡ་ཨ་ནི་ད་ལྟ་བོད་ཀྱི་ཚན་རིག་མཐུན་ཚོགས་ཀྱི་ཨ་ནི་ཁོ་རང་ཚོ་ད་ཆེད་ལས་ཕྱག་ལས་གནང་མཁན་རེད། འདི་ནས་ཨ་ནི་སློབ་ཕྲུག་ཁག་ཅིག་འདུག་སེ་ཕེབས་ཡོད་ལ། ཨ་ནི་ད་ལྟ་སྒོ་མང་གྲྭ་ཚང་གི་དགེ་འདུན་པ་དང་། ཨ་ནི་ད་ལྟ་ངས་འདུག་སེ་བྱས་པ་ཡིན་ན་ཨ་ནི་ས་ཆ་ཁག་ཁ་ཤས་ཅིག་ནས་དགེ་འདུན་པ་འདུག་ཨ་ནི་བཙུན་མའི་ནང་ལ་ཡ་རྡ་རམ་ས་ལ་བཙུན་མའི་དགོན་པ་གཉིས། ད་ལྟ་ག་རེ་འཇམ་དབྱངས་ཆོས་གླིང་དང་སྒྲོལ་མ་གླིང་། དེ་ནས་ཨ་ནི་མོན་གྷོ་བཙུན་མའི་དགོན་པ་ནས་ད་ལྟ་བཙུན་མ་བྱང་ཆུབ་ཆོས་གླིང་བཙུན་དགོན་ནས་ཨ་ནི་བཙུན་མ་ཁག་ཅིག་འདུག་སེ་ཕེབས་ཡོད། ཁོ་རང་ཚོ་མང་པོ་ཅིག་ད་ལྟ་དགེ་བཤེས་མའི་ཨ་ནི་ད་ལྟ་འཛིན་གྲྭའི་ནང་ལ་ཡང་སློབ་གཉེར་གནང་མཁན་ཅིག་འདུག་སེ་རེད་ཤག་རྣམ་པ་ལྷན་རྒྱས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། དེ་དུས་དང་པོ་ངས་ཇོན་ལགས་ཁྱེད་རང་ཐོག་ནས་ངས་ངོ་སྤྲོད་ཞུས་ན། ཁྱེད་རང་དེ་རིང་ད་སེམས་དང་སྲོག་གི་ཚོགས་འདུ་ཐེངས་30་པ་འདིའི་ནང་ལོགས་ལ་ཡང་གཏམ་བཤད་གནང་མཁན་ཅིག་རེད་ཤག་གཏམ་བཤད་གནང་ཡ་འདི་ད་ཨ་མེ་རི་ཀའི་མི་གཅིག་གིས་ནང་ཆོས་ཀྱི་ནང་ལོགས་ལ། ལྷག་པར་དུ་ནང་པའི་ལྟ་གྲུབ་ཀྱི་ནང་ལོགས་ལ་ཡ་ད་བློའི་བྱེད་ལས་འདིའི་ནང་ནས་བློ་ཚད་མ་ག་འདྲ་ཅིག་ལ་ངོས་བཟུང་གི་ཡོད་མེད་འདིའི་ཐོག་ལ་འགྲེལ་བཤད་གནང་སོང་། འདི་མ་གནང་གོང་ལ་ད་ང་ཚོའི་ལས་རིམ་འདི་གཟིགས་མཁན་དང་གསན་མཁན་མང་པོ་ཅིག་རྒྱ་གར་ནང་དང་བོད་ནང་ལ་ཡོད་བོད་པ་ཚོ་རེད། ཁྱེད་རང་བོད་པའི་རིག་གཞུང་བྱེ་བྲག་པ། ནང་པའི་རིག་གཞུང་བྱེ་བྲག་པ་ཅིག་གི་ཐོག་ལ་སློབ་གཉེར་གནང་། སློབ་གཉེར་གནང་བ་མ་ཟད་ད་ལྟ་དགེ་རྒན་ཆེན་མོ་ད་ཞིབ་འཇུག་པ་འདུག་སེ་གནང་གི་འདུག་ཁྱེད་རང་འདི་དོན་གཉེར་ག་འདྲས་སླེབས་རེད། རིན་ཐང་ག་རེ་གཟིགས་ཡོད་རེད་ཁྱེད་རང་གིས། ཨོ་འདི་ལོ་རྒྱུས་ནི་འབའ་ཞིག་ར་རེད་ད། ལོ་མཉམ་པོ་ཅིག་སོང་དང་། དེ་དུས་ཚོད་མང་པོ་འགོར་ས་རེད་ང་། དུས་ཚོད་ཐུང་ཐུང་ཅིག་སོང་ལ་མ་ཞུ། ད་ང་འདི་ཕལ་ཆེར་ལོ་30་ཙམ་ག་ཚོད་རེད་ད། ལོ་35་གི་སྔོན་ལ་ཡ། དེ་དུས་ལ་ཡ་ང་སློབ་གྲྭ་ཆེན་པོ་ལ་ཡོད། ཨ་ནི་ད་ང་ཤི་ད་བྱས་ནས་མ་ལབ་པ་བྱས་ཡིན་ནི་དེ་སེམས་ཁྲལ་དེ་སུ་བྱུང་བ་རེད། ད་ང་ཚོ་ཨ་རི་ལ་སེམས་ཁྲལ་གྱི་དཀའ་ངལ་དེ་མང་པོ་འདུག་བློ་སྐྱོ་བ་དང་བློ་སྐྱོ་བ་དང་སེམས་སྐྱོ་བ་དང་སེམས་ཁྲལ་བྱུང་བ་དང་དེ་འདི་དེ་སུ་བྱུང་བ་རེད་ང་ལ། ཨ་ནི་སེམས་ཁྲལ་དེ། ད་དེང་སང་ཐ་སྙད་གསར་པའི་ནང་སེམས་ངལ་ཟེར་གྱི་འདུག་སེམས་ཀྱི་དཀའ་ངལ་རེད་བ། སེམས་ངལ་རེད། སེམས་ངལ་འདྲ་པོ་ཅིག་བྱུང་སོང་། ཤུགས་ཆེན་པོ་ཞེ་དྲག་མ་རེད་དེ། ནི་ང་དེ་སེམས་དེ་སྐྱིད་པོ་ཞེ་དྲག་བྱུང་མ་སོང་། བྱས་ཙང་ངའི་གྲོགས་པོ་ཅིག་གིས་ཁོ་རང་གིས་ལབ་སོང་། ད་ཁྱེད་རང་ད་སྒོམ་དེ་བརྒྱབ་ན་ཕན་གྱི་རེད་ས། ད་སྒོམ་ཟེར་དེ་ག་རེ་ཡིན་ང་ཁྱོན་ནས་ཧ་གོ་མ་སོང་དེ་དུས་ལ། བྱས་ཙང་ཨ་རི་མང་པོ་ང་ནང་བཞིན་དང་པོ་དང་པོ་ལ་ཁོ་ཚོ་ནང་ཆོས་མཇལ་ཡ་དེ་དེ་སྒོམ་གྱི་བརྒྱུད་ནས་ཁོང་ཚོ་ནང་ཆོས་མཇལ་གྱི་ཡོད་རེད། ད་ང་ཚོ་ལྟ་སྒོམ་སྤྱོད་ཟེར་ཡ་གི་དབྱེ་བ་དེ་འདི་མཇལ་གྱི་ཡོད་རེད། དེ་ཡིན་ནའི་གཙོ་བོ་ཅིག་ནི་ཨ་རི་གི་རིག་གཞུང་གི་ནང་ལོགས་ལ་ཡ་མི་མང་ཆེ་བ་ཁོ་ཚོ་ནང་པའི་ཆོས་དང་པོ་མཇལ་ཡ་ལ་དེ་སྒོམ་གྱི་བརྒྱུད་ནས་མཇལ་གྱི་རེད། བྱས་ཙང་ང་སྒོམ་དེ་བརྒྱབ་བྱས་ནི་ཞེ་དྲག་ཕན་སོང་། མི་ཚེ་ད་ང་ཚོ་དེ་དུས་ལ་ཡ་དེ་ཞི་གནས་ཀྱི་སྒོམ་འདྲ་པོ་ཅིག་དབུགས་དབྱུང་རྔུབ་ལ་ཞི་གནས་སྒོམ་བརྒྱབ་སྟེ་དེ་ནི་སེམས་རང་བཞིན་གྱིས་དེ་འཇམ་བྱས་དེ་ནི་ཞི་བདེ་སེམས་དེ་བདེ་པོ་འདྲ་པོ་ཅིག་བྱུང་སོང་། དེ་ལ་བརྟེན་ནས་ང་ནང་ཆོས་ལ་དབྱིངས་དེ་བྱུང་སོང་། འདི་ག་རེ་བྱས་ནས་ག་འདྲ་དེ་སྒོམ་དེ་བརྒྱབ་བྱས་དེ་ནི་སེམས་ལ་ཕན་སོང་། ག་རེ་བྱས་ནས་དེ་ནི་བྱུང་སོང་། བྱས་ཙང་ང་ དྲི་བ་ཞིག་སླེབས་རེད་ད། ཁྱེད་ དྲི་བ་ཞིག་སླེབས་སོང་། ཨ་ནི་ང་བོབ་ཐུར་མན་གྱི་རྩ་ལ་ཡ་འཛིན་གྲྭ་གཅིག་ཕྱིན་པ་ཡིན། ད་ ད་Professor Thurman ད་ལྟ་Columbia University རེད། Columbia University ཡོད་རེད། དེ་དུས་ལས་ཁོ་རང་Amherst College ལ་འདུག། ཨ་ལས། Amherst College དེ་Massachusetts ནང་དེ་གི་ནུབ་ཕྱོགས་ལ་འདུག། ཨ་ནི་Bob Thurman གི་འཛིན་གྲྭ་དེ་ལ་ཡང་རང་ལམ་སང་ང་དེ་ནང་ཆོས་ལ་དོ་སྣང་ཞེ་དྲག་འབར་སོང་། ག་རེ་ཟེར་ན་ཁོ་རང་ལྟ་བའི་སྐོར་ལ་ཡང་མང་པོ་བཤད་པ་རེད། དམིགས་བསལ་དུ་གང་ཟག་གི་བདག་ཟེར་ཡ་དེ་ག་རེ་རེད། གང་ཟག་གི་དམིགས་བསལ་དུ་དེ་གང་ཟག་གི་བདག་དོན་དམ་དུ་གྲུབ་པའི་ཟེར་མཁན་དེ་དེ་མི་སྲིད་པ་རེད། དེ་ག་རེ་བྱས་ནས་ང་གསལ་པོ་ཧ་གོ་མ་སོང་། ཡིན་ནའི་ངའི་སེམས་ལ་ཕན་ཐོགས་ཞེ་དྲག་བྱུང་སོང་། བྱས་ཙང་ཉི་མ་དེ་ནས་ད་ལྟ་བར་དུ་ང་ནང་ཆོས་ཀྱི་ལྟ་བ་དམིགས་བསལ་དུ་ང་དོ་སྣང་བྱེད་ཀྱི་ཡོད། ཡིན་ནའི་ནང་ཆོས་ཀྱི་སྐབས་ལ་ཡང་ལྟ་བ་ཟེར་ཡ་དེ་སྒོམ་མཉམ་དུ་མེད་ན་དེ་ནི་ཕན་ཐོགས་ཡོད་རེད་དེ། ཡིན་ནའི་ཕན་ཐོགས་ཤུགས་ཆེན་པོ་མི་འདུག། བྱས་ཙང་འདུག་དེང་སང་ལྟ་བ་དང་སྒོམ་གཉིས་ཆ། ལྟ་བ་དང་ཉམས་ལེན་གཉིས་ཆ་མཉམ་དུ་དེའི་སྒང་ལ་ཡང་ཚན་རིག་པ་མཉམ་དུ་ཉམས་ཞིབ་བྱེད་ཀྱི་ཡོད། དེ་ཡིན་དུས་ཙམ་པ་ད་ད་གིན་ཁྱེད་རང་གི་བརྗོད་གཞི་ཐོག་ལ་ང་ཚོ་ཕར་ཐེབས་ཡིན་ན། ད་ཁྱེད་རང་གི་དེ་རིང་བརྗོད་གཞིའི་ནང་ལོགས་ལ་གཙོ་བོ་ད་མངོན་སུམ་ཚད་མ་རེད་བ། རྟོག་པ་རྟོག་མེད་ཀྱི་ད་ཅིག་ཚད་མའི། མངོན་སུམ་ཚད་མ་དང་གཞན་སེལ་ཟེར་ཡ་གི་རྟོག་བཅས་ཀྱི་བློ་གི་སྐོར་ལ་བཤད་པ་ཡིན། དེ་དུས་ད་དེ་གསུང་དུས་ཙམ་པ་ཁྱེད་རང་ཚན་རིག་པ་དང་ནམ་རྒྱུན་ད་འབྲེལ་བ་ཆེ་ཡོང་གི་རེད་ད། རེད་ལོ། སློབ་གྲྭ་ཆེན་པོ་འདི་ཚོའི་ནང་ལ་ཚན་རིག་པ་ཁོང་ཚོ་འདི་འདྲ་མང་པོ་ཡོང་གི་རེད། ཡིན་དུས་ཙམ་པ་འདི་ཐུན་མོང་མ་ཡིན་པ་ཁྱེད་རང་གིས་ད་གིན་གཅིག་གསུངས་སོང་། དྲི་བ་དྲིས་ལན་གཅིག་སྒང་ལ་གཅིག་གསུང་དུས་ཙམ་པ་ཕལ་ཆེར་གཅིག་རྟོག་པའི་བློ། རྟོག་པའི་བློ་འདི་ག་ད་ཚན་རིག་པ་ཚོས་ད་གིན་ཐུབ་བསྟན་སྦྱིན་པ་ལགས་གསུང་ཡ་དེ་ཚང་མ་ལ། མི་ཚང་མ་ལ་འདི་ཡོད། བློ་འདི་ཡོད་དགོས་མ་རེད། ཚན་རིག་པས་ཡུལ་འཇལ་བྱེད་ཀྱི་བློ་གཅིག་ཚང་མ་དག་བྱུང་ན་འགྲིག་གི་རེད་ལབ་ཀྱི་འདུག། དེ་ཁྱེད་རང་གིས་ཁུངས་ག་རེ་སྐྱེལ་གྱི་ཡོད་རེད། ག་རེ་ད་གིན་བརྗོད་གཞི་འདིའི་ནང་ལ་ཡ་ཁྱེད་རང་གིས་སྙིང་པོ་ག་རེ་གསུངས་ཡོད་རེད། ད་དང་པོ་ང་དྲང་པོ་བཤད་ན་དེ་ང་རང་གི་དེ་མཉམ་དུ་རིན་པོ་ཆེ་ཡོད་རེད། ཨ་ནི་དགེ་བཤེས་གཅིག་འདུག། དགེ་བཤེས་ལགས་གཅིག་འདུག། ཨ་ནི་ཚོ་ཁོང་ཚོ་དུ་ཅ་ལོ་སློབ་སྦྱོང་ཕར་ནང་ཆོས་ཀྱི་སློབ་སྦྱོང་ཡག་པོ་བྱེད་ཀྱི་ཡོད་ས་རེད། ཨ་ནི་བྱས་ཙང་ང་དམིགས་བསལ་སུ་མཁས་པ་མ་རེད་དེ། ཡིན་ནའི་ནུབ་ཕྱོགས་པ་གཞན་པ་ལ་ལྟོས་ན་གཅིག་བྱས་ན་ཏོག་ཙམ་ཤེས་ཀྱི་ཡོད། དང་པོ་དེ་ལ་ཡ་དེ་ང་ཚོ་དྲི་བ་དང་པོ་དེ་ལ་ཚན་རིག་པ་ཚོ་ཁོང་ཚོ་ག་རེ་བྱས་ནས་ནང་ཆོས་ཀྱི་མངོན་སུམ་དང་མངོན་སུམ་གྱི་རྗེས་སུ་འབྲངས་པའི་རྟོག་བཅས་ཀྱི་བློ་དེ་ལ་དོ་སྣང་བྱེད་ཀྱི་ཡོད་རེད། གཙོ་བོ་བྱས་ནས་ཁོང་ཚོ་འདི་ང་ཚོས་ངས་ལབ་པ་ཡིན་འདི། ང་ཚོས་ཞི་གནས་འདྲ་པོ་ཅིག་ཉམས་ལེན་བྱེད་དུས་སྒང་ལ་ཡ་སེམས་ལ་ཕན་ཐོགས་ཏོག་ཙམ་བྱུང་གི་ཡོད་རེད། ད་དེང་སང་ང་ཚོ་ཨ་རི་གི་སྨན་ཁང་དང་སློབ་གྲྭ་དང་ག་ས་ག་ལ་ཡ་དེ་སྒོམ་ཟེར་ཡ་དེ་མ་མི་ལ་ཡི། བཙོན་ཁང་རེད། རེད། བཙོན་ཁང་ལ་ཡི། དེ་ནི་ཁོང་ཚོ་དེ་ཕན་ཐོགས་ཏོག་ཙམ་བྱུང་གི་འདུག། ཡིན་ནའི་ག་རེ་བྱས་ནས་ཕན་ཐོགས་བྱུང་གི་ཡོད་རེད། དེ་ཧ་གོ་བ་ལ་ཡིན་གཅིག་མིན་གཅིག་སེམས་ཟེར་ཡ་དེ་ག་རེ་ཡིན། སེམས་ཀྱི་རང་བཞིན་དེ་ག་རེ་ཡིན་བསམ་དང་སེམས་བྱུང་ཁོང་ཚོ་ལས་ཀ་བྱས་ནས་སྒོམ་རྒྱབ་དུས་ག་འདྲ་གྲུབ་འབྲས་དེ་འདྲ་བྱུང་གི་ཡོད་རེད། དེ་ཞིབ་ཕྲ་བྱས་ནས་ཧ་གོ་བ་ལ་ད་ལྟ་ནང་ཆོས་ཀྱི་གྲུབ་མཐའ་དེ་ཚོ་ཞེ་དྲག་ཕན་གྱི་རེད། དམིགས་བསལ་དུ་ཚད་མའི་གཞུང་གི་བློའི་རྣམ་གཞག་དེ་ཕན་གྱི་འདུག། བྱས་ཙང་ང་གཙོ་བོ་བྱས་ནས་དེ་རིང་རྟོག་བཅས་ཀྱི་བློ་ཟེར་ཡ་དེ་མངོན་སུམ་ལ་བརྟེན་ནས་ག་འདྲས་བྱུང་གི་ཡོད་རེད། དེའི་སྐོར་ལ་དེ་བཤད་པ་ཡིན། ལགས་ལགས། དེ་ཡིན་དུས་ཙམ་པ་དགེ་བཤེས་ལགས་གསུངས་གནང་བ་ཡིན་ན། ད་ལྟ་བློ། རྟོག་བཅས་ཀྱི་བློ་དེ་མངོན་སུམ་ཚད་མ་གཅིག་གི་བློ་གསུངས་རྗེས་རྗེས་སུ་འབྲངས་པ་གཅིག་ལ་ཨ་ནི་བློ་ཡོང་གི་ཡོད་རེད་ཟེར་བ་རེད་བ། ག་རེད་བ། རྟོག་པའི་བློ་དེ་ག་འདྲས་ཡོང་གི་ཡོད་རེད་དེ། ནམ་རྒྱུན་སྐད་གདངས་ག་འདྲས་འགྲེལ་བཤད་སྐྱོན་གྱི་ཡོད་རེད། ད་ང་ཚོས་རྟོག་པ་ཟེར་ཡ་དེ་བོད་བྱེ་བྲག་པ་ཅིག་སྦྱར་བ་ཡིན་ན་བུམ་པ་རྟོགས་པའི་རྟོག་པ་ལབ་པ་ཡིན་ན་ཁོ་ག་འདྲ་ཅིག་ཡོང་གི་རེད་ན། དང་པོའི་བུམ་པ་དེ་ཡུལ་མངོན་སུམ་གྱི་མིག་ཤེས་ཀྱིས་མ་མཐོང་གི་བར་དུ་ཁོ་བུམ་པ་དེ་འདི་རེད་འདི་རེད་ཟེར་དྲན་ཡ་ཅིག་ནི་ཡོད་མ་རེད་བ། ཁོ་དང་པོ་རང་ཉིད་ཀྱིས་མ་རྩ་མིག་གིས་མ་མཐོང་གི་ཅིག་ནི་བུམ་པ་འདི་འདི་སང་ཅིག་བུམ་པ་གི་ཕ་གི་བློ་ཅིག་འཆར་ཡ་བློ་གི་འཆར་ཅི་ཡ་ཡོད་མ་རེད་བ། དེ་ཡིན་ཙང་ནི་དེ་ལ་བརྟེན་ནས་ད་དང་པོའི་བུམ་པ་མངོན་སུམ་དེ་མཐོང་ནས་དེ་ནི་འདི་ནི་འདི་ལྟ་དེ་རེད་ཟེར་ནས་དེ་འོ་བུམ་པ་འོ་ན་བློ་སྐྱེ་ཡ་ཟེར་ནས་ཁོ་མངོན་སུམ་གྱི་རྟོག་པ་དེ་དྲང་གི་འདུག། དེ་མི་ཚང་མ་ལ་ཡོང་གི་རེད། དཔེར་ན་ངས་གློག་ཅིག་མཐོང་ནས་འདིའི་གློག་འདི་མཐོང་པའི་རྗེས་ལ་ལམ་སང་ཨ་འདི་གློག་རེད་ཤག་འདི་གློག་གསལ་པོ་འདུག་འདི་གློག་གསལ་པོ་མི་འདུག་ཟེར་གྱི་བློ་རྟག་པར་འཆར་དགོས་ཡ་གང་ཡང་ཡོད་མ་རེད་པ། ཡོད་རེད། དཔེར་ན་ང་དེ་ཁྱེད་རང་ཀ་དེ། དཔེར་ན་དེ་ད་ལྟ་རྟོག་པའི་བློ་དེ་ཡུལ། དཔེར་ན་དབང་ཤེས་ལ། དབང་ཤེས་ཀྱི་ཡུལ་འཇལ་ཚར་ནས་འདིའི་རྗེས་སུ་འབྲངས་པའི་བློ་གཅིག་སྐྱེ་ཡོང་ན། ཨོ་རེད། ཨ་ནི་གཞི་ནས་རྟོག་པའི་བློ་དེ་ཡོང་གི་རེད་ཟེར་བ། ཨོ་རེད་ལ། རྟོག་པའི་བློ་དེ་ ཡིན་གཅིག་མིན་གཅིག་ཡོང་དགོས་མ་རེད། ཡོང་དགོས་མ་རེད་བ། ཡིན་ནའི་མང་ཆེ་བ་ང་ཚོ་དེ་ལ་དོ་སྣང་བྱས་ན་དེ་ནི་ང་ཚོ་འདུན་པ་འདྲ་པོ་ཅིག་ཡོད་ན། དེ་གལ་ཆེན་པོ་ཡིན་པ་འདྲ་པོ་ཅིག་མཐོང་ན། དེ་ནི་ང་ཚོ་རྟོག་བཅས་ཀྱི་བློ་དེ་ཡོང་གི་རེད། དགེ་བཤེས་ལགས་འདིའི་གནད་འགག་ག་པར་ཐུག་གི་རེད། འདི་རྟོག་པའི་གི་བློ་དེ་རེད་བ། ཡིད་བློ་དེ་སྐྱེ་དགོས་ཡ་དེ་ནང་ཆོས་ནང་ལ་གལ་ཆེན་པོ་ག་རེ་བྱས་ནས་གསུང་གི་ཡོད་རེད། འདིའི་དགོས་པ་ག་རེ་རེད། སྤྱིར་བཏང་ད་ཡེ་ལོ་ཟེར་ཡ་དེ་མང་ཆེ་ཤོས་རྟོག་པ་ཆ་ཚང་དེ་ཁོ་མངོན་སུམ་གྱི་ངོས་སུ་འགྲོ་དགོས་ཡོད་མ་རེད། ད་ང་ཚོ་བདག་མེད་པ་ཟེར་ཡ་འདྲ་པོ་དེ་མི་རྟག་པ་ཟེར་ཡ་འདྲ་པོ་དེ་དང་པོ་རང་ནས་ཁོ་བཀག་རྒྱུ་ཡིན་ཙང་ནི་པའི་རྟགས་དང་བརྟེན་ནས་རྟོགས་པའི་བརྒྱུད་ནས་འགྲོ་དགོས་རེད་མ་གཏོགས་དང་པོ་རང་ནས་མངོན་སུམ་གྱིས་ཐུབ་པ་ཡོད་མ་རེད། ད་ད་ལྟ་མངོན་སུམ་གྱིས་དེ་རྟོགས་ཐུབ་པ་གི་ཡོད། ད་དེ་གཟུགས་ཅན་འདྲ་པོ་དེ་ཚོ་འདྲ་པོ་ཡིན་ན་ད་དེ་སྤྱིར་བཏང་ཡེ་ལོ་བྱུང་བ་ཡ་ཟེར་ཡ་དེ་ཁོ་ག་རེ་ཟེར་ན་མིག་ཤེས་དེ་གི་ཡུལ་དུ་ཕར་ཕྱོགས་ཀྱི་མཐོང་མ་མཐོང་ཟེར་ཡ་དེ་དང་རྟོགས་མ་རྟོགས་ཟེར་ཡ་དེ་ག་རེ་ཡོང་དགོས་རེད་ཟེར་ན་ཕྱིས་སུ་ཡེ་ལོ་འབྲེལ་བ་གྱིས། དེ་རེད་འདུག་རེད་འདུག་ཟེར་ནས་རྟོག་པ་དོན་མཐུན་གྱི་འབྲེལ་བ་ལ་ལྟ་དགོས་ཡིན་ཙང་གཙོ་བོ་དེ་ད་མིག་ཤེས་དེ་སྤྱིར་བཏང་གི་ཚད་མ་རེད་འདུག་ཡུལ་དུ་རྟོགས་འདུག་མི་འདུག་ཟེར་ཡ་དེ་ཕྱིས་སུ་ཡེ་ལོ་ཁོ་རང་དེ་ཕ་གི་ཡུལ་རྟོགས་པའི། ད་བློ་འཁྲུལ་དང་མ་འཁྲུལ་གྱི། འོ་དེ་ཁྱད་པར་དེ། ཨ་ལེ། རིན་པོ་ཆེ། ཁྱེད་རང་ཚན་རིག་སློབ་སྦྱོང་གནང་གི་ཡོད་རེད། ཨ་ནི་ཕྱག་དཔེ་གཟིགས་ཀྱི་ཡོད་རེད། ཡིན་དུས་ཙམ་པ་ཁྱེད་རང་ཕ་གིའི་ཚོགས་ཁང་ནང་བཞུགས་དུས་ཙམ་པ་ཚན་རིག་པ་ཚོས་སོ་སོའི་ལྟ་གྲུབ་ཐོག་ནས་ཨ་ནི་ཡུལ་འཇལ་བྱེད་ཀྱི་ད་ཚད་མ་ཡིན་ནའི་ག་རེ་ཡིན་ནའི་དེ་འདྲས་ཅིག་མར་འགྲེལ་བཤད་བརྒྱབ་ཡོང་དུས་ད་ཨ་ནི་ཁྱེད་རང་འདིའི་སྒང་ལ་རྒྱབ་ལྗོངས་ཀྱི་ཡང་ད་ནང་པའི་ལྟ་གྲུབ་ལ་སློབ་སྦྱོང་གནང་གི་ཡོད་དུས་ཙམ་པ་ཁྱེད་རང་ལ་དམིགས་བསལ་གཅིག་བྱས་ན་ཚན་རིག་དང་ནང་ཆོས་གཉིས་ཀ་སློབ་སྦྱོང་གནང་མཁན་ཡིན་ན་ཡང་ཅིག་གི་ཟབ་རྒྱས་དང་མ་ཅིག་གི་གོ་ཡག་དེ་ཡང་མ་འདྲ་ཅིག་གོ་ཐུབ་ཀྱི་ཡོད་ཀྱི་རེད། སྐབས་རེ་ཡང་ཁྱེད་རང་འཐོམ་ཡོད་ཅིག་གི་དབུ་འཐོམ་ཡག་དེ་འདྲ་ཡོང་གི་ཡོད་ཀྱི་རེད། ད་ག་རེ་ལ་ཡ་ཅིག་གི་གདེང་མང་ཆེ་བ་རེད་བསམ་ཡག་དེ་འདྲ་ཡོང་གི་རེད། རིན་པོ་ཆེ་ཁྱེད་རང་ཉམས་མྱོང་ག་རེ་ཡོང་གི་འདུག་ད་ཉམས་མྱོང་ཟེར་ན། གཅིག་པ་འདྲ་བོ་ཞིག་མཐོང་གི་འདུག་ངས་འདི་ག་ལ། དེ་མངོན་སུམ་ངོས་ལ་འགྲོ་ནས་རྟོག་པ་དེ་དྲངས་སྟངས་དེ་རྒན་གྱིས་གསུངས་པ་ནང་བཞིན་འདྲ་བོ་ཅིག་མ་གཏོགས་དམིགས་བསལ་གྱི་སྐད་ཅིག་ཨོ་དེ་ཚན་རིག་པ་གི་ལ་དེ་ད་ཡག་པོ་འདུག་བསམ་བསམ་འདྲ་ཅིག་མ་གཏོགས་དམིགས་བསལ་གྱི་བཤད་ས་གི་མེད། དེ་ཡིན་ནའི་ཚན་རིག་པ་ཚོས་རྟོག་པའི་བློ་དེ་སྐོར་ལ་ཡིད་བློ་སྐོར་ལ་ཞེ་དྲག་བཤད་ཡ་ཡོད་མ་རེད། ལ། བློ། འདིས་དྲངས་པའི་བློ་ཅིག་ཡོད་རེད་བ། འདིའི་སྐོར་ལ་ཞེ་དྲག་ད་འཁྲུལ་དང་མ་འཁྲུལ་ད་གནས་ཚུལ་ལོགས་ཀ་རེད། ཞེ་དྲག་བཤད་ཡ་ཡོད་མ་རེད། འདིའི་སྒང་ལ་འགྲེལ་བཤད་ག་ཚོད་ཟེར་བ་རེད། གོང་དུ་བྱས་ན་ཚན་རིག་པ་མང་ཆེ་བ་དེང་སང་ཨ་ནི་དེ་རིང་ང་ཚོ་འདི་ལྟས་མཐོང་སོང་། དེ་མང་ཆེ་བ་དེང་སང་cognitive scientist་ཟེར་ཡ་གི་ཚན་རིག་པ་དེ་ཚོ་ཁོང་ཚོ་བསམ་པ་ལ་ཡ་རྟོག་མེད་ཀྱི་བློ་ཟེར་ཡ་དེ་ཨེ་ཡོད། ཕལ་ཆེར་ཁོང་ཚོས་རྟོག་བཅས་དང་རྟོག་མེད་ཀྱི་དབྱེ་བ་ཞེ་དྲག་བེད་སྤྱོད་བཏང་གི་མི་འདུག་དཔེར་ན། ང་ཚོ་དྲི་བ་དྲིས་ལན་ནང་དུ་ང་ཚོ་འདི་ལྟས་སྔོན་ལ་དྲི་བ་དྲིས་ལན་ཅིག་གནང་སོང་ང་། དེ་དུས་ལ་ཡ་དྲི་བ་ཅིག་བྱུང་སོང་། ཨ་ནི་ཚན་རིག་པ་ཅིག་གིས་ལན་བརྒྱབ་དུས་ད་ང་རྟོག་བཅས་དང་རྟོག་མེད་ཀྱི་དབྱེ་བ་དེ་ཁྱོན་ནས་བེད་སྤྱོད་བཏང་གི་མེད། ང་ཚོ་བཏང་དགོས་ཡ་མི་འདུག་ལབ་སོང་། དགོས་ཡ་མི་འདུག་དེ་མ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དངོས་གནས་ཁོང་ཚོ་བསམ་པ་ལ་ང་ཚོས་མངོན་སུམ་ཟེར་ཡ་དེ། རྟོག་མེད་མངོན་སུམ་རྟོག་བྲལ་དང་འདྲ་པོ་ཅིག་རྟོག་མེད་ཀྱི་བློ་ཟེར་ཡ་དེ་དེ་ཕལ་ཆེར་མི་སྲིད་པ་འདྲ་པོ་རེད། ཨ་ནི་ཕྱོགས་གཅིག་ནས་དེ་ནང་ཆོས་ཀྱི་དགེ་བཤེས་ལགས་ཁྱེད་རང་ག་རེ་བསམ་གྱི་འདུག་ང་ཁྱེད་རང་གསུང་རོགས་གནང་། ཡིན་ནའི་ཕལ་ཆེར་ནང་ཆོས་ཀྱི་གྲུབ་མཐའ་མང་ཆེ་བ་ལ་ཡ་དཔེར་ན་གཙོ་བོ་བྱས་ནས་ང་ཚོ་བཙན་པོའི་གཞུང་གི་ནང་ལོགས་ལ་སོ་སོ་སྐྱེ་བོ་ཡིན་ན་ད་མངོན་སུམ་རྟོག་མེད་ཟེར་ཡ་དེ་ཧ་གོ་གི་མ་རེད། རང་བཞིན་གྱིས་དཔེ་མགྱོགས་པོ་མངོན་སུམ་རྟོག་མེད་དེ་ཡིད་ལ་བྱེད་པ་ལ་སོགས་པ་ལ་བརྟེན་ནས་དེ་ནི་རྟོག་མེད་རྟོག་བཅས་ཀྱི་བློ་ཅིག་རང་བཞིན་གྱིས་ཡོང་གི་རེད། དཔེ་མགྱོགས་པོ་ཡོང་གི་རེད། བྱས་ཙང་སོ་སོ་སྐྱེ་བོ་ཡིན་ན་ང་རྟོག་མེད་ཀྱི་བློ་ཡོད་ད་ཁྱོན་ནས་ཧ་གོ་གི་མ་རེད། དེ་བཙན་པོ་དང་དེ་འདྲ་པོ་འདུག་ཡིན་ན་ཡང་ང་ཚོས་དཔེར་ན་ཉམས་ལེན་དེ་བྱས་ན་ཞི་གནས་འདྲ་པོ་ཅིག་བྱས་པ་ཡིན་ན། སློབ་སྦྱོང་གཞན་པ་ཅིག་བྱས་པ་ཡིན་ན། ཉམས་ལེན་གཞན་པ་ཅིག་བྱས་པ་ཡིན་ན། དེ་ནི་སོ་སོ་སེམས་དམིགས་པ་གཅིག་གི་སྒང་ལ་ཡང་རྟོག་མེད་ཀྱི་ཚུལ་དུ་ཤར་ཡ་གི་ནུས་པ་ཡོད་རེད་ཟེར་གྱི་འདུག་འདི་ལ་ཡང་ཚན་རིག་པ་ཚོ་ཁོང་ཚོ་མང་ཆེ་བ་དེ་དོགས་པ་ཞེ་དྲག་ཟ་གི་འདུག་ཁོང་ཚོ་བསམ་པ་ལ་འདི་ཕལ་ཆེར་མི་སྲིད་པ་འདྲ་པོ་རེད། དགེ་བཤེས་ལགས་གསུངས་དང་རེད་བ། དཔེར་ན་ནམ་རྒྱུན་ཅིག་ཚན་རིག་གི་རྩོད་པ་རྩོད་ཡ་དང་འདི་ཚོའི་ནང་ལོགས་ལ་ཡ་ད་དེ་འདྲའི་གི་མང་ཆེ་ད་ཅིག་ཚན་རིག་སྐོར་སྐད་ཆ་ཁོ་རང་ཡོང་གི་ཡོད་མ་རེད་བ། ད་དུས་ཕྱིས་སུ་རྒན་ཁྱེད་རང་གི་ཕྱག་དཔེ་ཁྲིད་སའི་ཁོངས་ལ་ཚན་རིག་སློབ་སྦྱོང་བྱེད་མཁན་དེ་འདྲ་ཡོང་གི་རེད། ཡིན་དུས་ཙམ་པ་ཅིག་རྒན་གྱིས་བསྡུར་ཐུབ་ཀྱི་རེད། དཔེར་ན་ཚན་རིག་སློབ་སྦྱོང་བྱེད་མཁན་ཅིག་གིས་དགེ་འདུན་པ་ཅིག་ལ་དཔེ་ཆ་ཁྲིད་ནས་ཡང་ཅིག་རིག་པའི་འགྲོས་ཅིག་མ་འདྲ་ཡོང་ཡ་ད་གཉིས་ཀ་དཔྱད་པ་བྱེད་སྟངས་དང་གཅིག་པ་རེད་དེ། ཡང་ཅིག་ཐ་སྙད་གསར་པ་ཤེས་ཡ་ལ་ད་ཅིག་བློའི་བསམ་བློའི་ཐོག་ནས་གྲ་སྒྲིག་བྱེད་སྟངས་དང་ད་ལྷག་པར་དུ་ཅིག་ཨང་རྩིས་དང་འདི་འདྲའི་ཐོག་ནས་ཡང་ལན་མང་པོ་ཅིག་ཡོང་གི་ཡོད་རེད་བ། འདི་འདྲའི་ཁྱད་པར་རྒན་གཟིགས་ཀྱི་ཡོད་ན་མེད་ན། དེ་འདྲ་དམིགས་བསལ་གྱི་ད་ངས་ཁྱད་པར་ཟེར་གྱི་ཐང་མ་སོང་། ཁོ་མ་སྤྱིར་བཏང་གི་ཁྲིད་འགྲོ་དུས་ཀྱི་ནང་པའི་གཞུང་གི་གཞི་བཞག་ཅིག་ནས་ཁྲིད་འགྲོ་དུས་ཁོ་ཡ་མེད་ཀྱི་ལན་རྒྱག་ཡ་དེ་ད་རང་གཅིག་ཁོ་ནང་པའི་གཞུང་གི་གཞི་བཞག་ཅིག་ནས་ད་དེ་དམིགས་བསལ་གྱི་དེ་ངས་དེ་འདྲ་གི་སྐད་མཐོང་མ་སོང་། ཨ་ནི་འདི་དཔེར་ན་རྒན་ཁྱེད་རང་གི་ནམ་རྒྱུན་དགོངས་པ་ལ་མཚན་ཉིད་དགེ་འདུན་པ་ཚོས་ཚན་རིག་སྦྱང་ཡག་ཡོད་རེད་བ། དེའི་ཐོག་ལ་ག་རེ་དགོངས་ཀྱི་འདུག་ སྤྱིར་བཏང་ད་དགེ་འདུན་པ་དེ་ཚོ་ཚན་རིག་སྦྱང་དེ་ལས་ཡག་པོ་རེད་དྲན་གྱི་འདུག་ད་ག་རེ་རེད་ཟེར་ན་ཁོ་སྤྱིར་བཏང་གི་ཚན་རིག་ཅིག་སྦྱང་བཞག་པ་ཡིན་ན་ཡང་ཕར་ཕྱོགས་ཀྱི་ཅིག་ཚན་རིག་གི་ཕྱོགས་ནས་ད་དེ་ང་ཚོ་ཕྱིའི་གཟུགས་བྱད་ལ་སོགས་པ་ར་ག་འདྲ་ཅིག་ནས་དེ་ཕྱོགས་ལ་ཅིག་ཕར་འགལ་ཟླ་འདྲ་བོ་ཅིག་ད་ནང་ཆོས་ལ་འགལ་ཟླ་འདྲ་བོ་ཅིག་མི་འདུག་མི་འདུག་ཟེར་ཁོ་རིག་པ་གདེང་པའི་ག་རེ་ལབ་དགོས་ད་དགག་ཕྱོགས་འདྲ་བོ་ཅིག་མང་པོ་ཅིག་བཤད་ཡོད་རེད། དེ་ཚོ་ནང་པའི་ཕྱོགས་ནས་ཡང་དཔེ་དགོས་སྒྲུབ་ཕྱོགས་ཀྱི་བསམ་བློ་བཏང་མཁན་དེ་ཡང་ཁོ་གདེང་ཟབ་པོ་ཅིག་བཏང་དགོས་གལ་གི་རེད་བ། དེ་ཡིན་ཙང་ནས་ད་ལྟའི་ངས་ཚན་རིག་དེ་སྦྱང་དེ་ཡག་པོ་རེད་དྲན་གྱི་འདུག་རིན་པོ་ཆེ་ཁྱེད་རང་ཚན་རིག་སྦྱངས་ནས་ཁེ་བཟང་ཆེ་ཤོས་ཅིག་ག་རེ་བྱུང་ཡོད་ན། ཚན་རིག་སྦྱངས་ནས་ཁེ་བཟང་ཆེ་ཤོས་དེ། ད་དཔེ་དེ་ཚོ་བཀོད་ཡ་དེ་ཚོ་ཡག་པོ་ཞེ་པོ་ཅིག་འདུག་བསམ་གྱི་འདུག་ངས། ནམ་རྒྱུན་ནས་ད་ལྟ་གི་བདེན་པ་མ་གྲུབ་པའི་དཔེ་ཟེར་ཡ་ཅིག་ཡོད་རེད་བ། རང་ངོས་ནས་མ་གྲུབ་པའི་དཔེ་ཟེར། འོ་དེ་ཚོ་གི་དཔེ་དེ་ལ་ད་ལྟ་གི་ཁོ་ཚོ་གི་སྦྲང་བུ་ཡོད་རེད་བ། ང་ཚོ་གི་སེར་པོ་དང་མེ་ཏོག་ཁ་དོག་སེར་པོ་དང་དམར་པོ་མཐོང་བསྡད་ཡ་གི་དེ་འདྲ་དེ་སྦྲང་བུ་དེ་ཚོ་གིས་དེ་འདྲ་ཅིག་མཐོང་མ་ཐུབ་ཡ་ཅིག་ག་རེ་རེད་ཟེར་ན་ཁོ་རང་གི་དབང་པོ་ལ་འོད་ལེན་བྱེད་ཀྱི་དབང་པོ་དེ་ལ་ཕ་གི་ལས་དེ་འདྲ་གི་རྩ་ཅིག་ཚང་མེད་པ་ཡིན་ཙང་ཨ་ནི་དེ་འདྲ་ལེན་ཐུབ་ཀྱི་མ་རེད་ཟེར་ལབ་དུས་ལ་ང་ཚོ་གི་ཕ་གི་མེ་ཏོག་ཁོ་རང་གི་ངོས་ནས་ཁ་དོག་དེ་འདྲ་ཅིག་ཡོད་རེད་བསམ་བསྡད་ཡ་ཅིག་ཡོད་ར། འོ་དེ་ཡོད་ས་མ་རེད་བསམ་བསམ་འདྲ་བོ་ཅིག་དཔེ་ལ་དེ་ཡག་པོ་ཅིག་མཐོང་གི་འདུག་ཨ་ནི་སྦྲང་བུ་ཁོ་རང་གིས་དེ་འདྲ་མཐོང་དགོས་ཡ་དེ་ག་རེ་བྱས་ནས་དེ་འདྲ་རེད་ཟེར་ན་ལས་ཀྱི་དབང་གིས་རེད་ཟེར་ཡ་ཅིག་དེ་ཕ་གི་ཆུ་ཀླུང་རྣག་ཁྲག་ལབ་ཡ་ཅིག་ཡོད་ང་ཚོ་གི་ནང་པའི་གཞུང་ཅིག་རང་རྒྱུད་པའི་ནང་ཆུ་ཀླུང་རྣག་ཁྲག་གི་དཔེ་དང་འདྲ་པོ་འདྲ་བོ་ཅིག་དཔེར་ན་ཡུལ་གཅིག་ལ་ལྷ་དང་མི་དང་ལྷ་མ་ཡིན་གསུམ་གྱི་ཕོར་པ་གཅིག་ལ་ཅིག་ཅར་དུ་ལྟ་བ་དེའི་ཚེ་ན་ཁ་ཤས་ཀྱིས་རྣག་ཁྲག་མཐོང་གི་རེད། ཁ་ཤས་ཀྱིས་ཆུ་མཐོང་གི་རེད། ཁ་ཤས་ཀྱིས་བདུད་རྩི་མཐོང་གི་རེད་ལབ་ཡ་ཅིག་ཡོད་ར། དེ་མཐོང་ཡ་དེ་མཐོང་བྱེད་ཀྱི་དབང་པོ་གི་ཆ་དང་དེ་འདྲ་ཅིག་གི་ངོས་ནས་ཡིན་གྱི་རེད་བསམ་བསམ་འདྲ་བོ་ཅིག་མ་གཏོགས་ཁོ་རང་གི་ངོས་ནས་ཆུ་ཡང་གྲུབ་མེད་པ་དང་ངོས་ནས་བདུད་རྩི་གི་ངོས་ནས་ ད་ངས་དེ་ལ་དྲི་བ་ཅིག་ཡོད། ད་ཡིན་དུས་ད་འདི་སྒྲོན་ལགས་ཁྱེད་རང་འགྲེལ་བཤད་སྙན་པོ་སྐྱོན་རོགས་གནང་། རིན་པོ་ཆེ་ཁྱེད་རང་ད་ལྟ་འདི་ད་ཚན་རིག་པའི་ཚན་རིག་སློབ་སྦྱོང་གནང་བྱས་དཔེ་བྱེ་བྲག་པ་ཅིག་གི་རེད་བ། དཔེ་བྱེ་བྲག་པ་ཅིག་ལ་ཡ་ད་དཔེར་ན་རང་རྒྱུད་ད་ལྟ་ནང་པའི་གཞུང་ནང་ལྷག་པར་དུ་དབུ་མའི་གཞུང་ནང་དཔེ་འདི་བཀོད་ཡ་འདི་ཨ་ནི་ཆོས་ཅན་མཐུན་སྣང་བ་ཡོད་མེད་རེད་བ། ཅིག་ཆོས་ཅན་ཡུལ་གཅིག་ལ་ད་ལྟ་ངན་མ་འདྲ་བའི་ཐོག་ནས་མཐོང་གི་རེད་ཟེར་དུས་ཙམ་པ་གཙོ་བོ་ད་ལྟ་ཚན་རིག་པའི་དབང་ཤེས་ལ་སྦྱར་ནས་བཤད་ཡོང་གི་རེད་བ། ཡིན་དུས་ཙམ་པ་ཨ་ནི་འདི་ཡང་ཏག་ཏག་ཅིག་བསྡད་ཀྱི་ཡོད་ན་མེད་ན། ཅིག་དབུ་མ་རང་རྒྱུད་པའི་ནང་ལ་འདི་འགྲེལ་བཤད་རྒྱག་ཡ་འདི་ཏག་ཏག་ཅིག་དབང་ཤེས་རང་གི་ཐོག་ནས་ལྷའི་དབང་པོ་འདི་དང་མིའི་དབང་པོ་དང་འདི་འདྲས་ཀྱི་ཐོག་ནས་ལྟ་སྟངས་འདི་ཡི་དྭགས་ཀྱི་དབང་པོ་ཟེར་ཅིག་ཡང་འགྲེལ་བཤད་འདི་དབང་ཤེས་རང་གི་ཐོག་ནས་རྒྱབ་ཡ་ཡོང་གི་རེད་འདི། འོ་ཕལ་ཆེར་ཡོང་གི་རེད། རེད་རེད། དབང་པོ་གི་ཐོག་ནས་ཕལ་ཆེར་ཡོང་ས་རེད་བསམ་གི་འདུག་དབང་པོ་གི་ཆ་ནས་ཁོ་རང་ཕ་གི་ནང་ཡོད་མཁན་གྱི་རྡུལ་དེ་ཚོ་ཚོགས་པ་དེ་ཚོ་ལེན་ཐུབ་མ་ཐུབ་ཀྱི་ཁྱད་པར་གི་ཨ་ནི་ཕ་གི་ཁ་ཤས་ཀྱིས་རྣག་ཁྲག་སྣང་བསྡད་ཀྱི་དང་ཁ་ཤས་ཀྱིས་བདུད་རྩི་སྣང་བསྡད་ཀྱི་དེ་འདྲ་ཅིག་ཡོང་ས་རེད་བསམ། ཨོ་རེད། ད་ལྟ་རེད། དཔེར་ན་བྱིའུ་ཁ་ཤས་ཁོང་ཚོ་དེ་གསོན་བྱིའུ་མང་པོ་མཐོང་ཐུབ་ཀྱི་འདུག་ང་ཚོ་མཐོང་མི་ཐུབ་ཀྱི་ཡོད། དེ་འདྲ་མང་པོ་མཐོང་གི་ཡོད་རེད། དེ་ག་རེ་རེད་ཟེར་ན་ཁོང་ཚོ་དེ་དབང་པོ་དང་ལེན་པ་ནི་ཅང་ཁོང་ཚོ་ཉམས་དུ་ལས་ཀྱི་ ཡིན་ནའི་ཇོན་ལགས་ཀྱིས་ད་ལྟའི་དེ་དཔེ་དེ་ནང་ཆོས་ནང་ལ་དཔེ་ཀ་ལ་སིག་ཟེར་བ་མ་རེད། རེད་རེད། དཔེ་དེ་ལྷ་དང་ཡི་དྭགས་དང་མི་ལ་བཞག་ཡོད་རེད་བ། ད་དེ་ལྷ་དང་ཡི་དྭགས་དེ་གླིང་འདི་ན་ཡོད་མ་རེད། དབང་ཤེས་ལབ་ཡ་དེ་གླིང་འདི་ གླིང་འདི་ལ་ཡོད་ན་མེད་ན་ང་ཚོ་དངོས་གནས་དྲང་པོ་བཤད་ན་ཧ་གོ་གི་མ་རེད། ཡོད་མ་རེད་བ། བྱས་ཙང་དབང་ཤེས་སྐོར་ག་འདྲ་ཤེས་རེད་ལ། ང་ཡི་དྭགས་མཐོང་ཐུབ་ཀྱི་མི་འདུག་བ། ཁྱེད་རང་མཐོང་གི་འདུག་བས། ང་ཡི་ཧ་གོ་གི་མི་འདུག་རེད། དགེ་བཤེས་ལགས་ག་རེ་དགོངས་ཀྱི་འདུག་འདི་དཔེར་ན་ཚན་རིག་སྦྱང་མཁན་ཅིག་ད་ད་ལྟ་རིན་པོ་ཆེ་ལ་འདིའི་ཤུགས་རྐྱེན་བྱུང་ནས་ཡང་བློ་སྐྱེད་ཅིག་ད་བྱུང་ཡོད་རེད་བ། ཞོར་ལ་ད་འདི་ཕལ་ཆེར་དབང་ཤེས་ཀྱི་ནུས་པའི་ཅིག་ག་རེ་ཟེར་བྱེད་ལས་མ་འདྲ་བ་ཅིག་གི་ཐོག་ནས་ཨ་ནི་ཡུལ་དབང་པོ་ཤར་སྟངས་དེ་ལ་ལོགས་ཀ་ཤར་གྱི་འདུག་གསུང་ཡ་འདི་ག་ཚོད་རེད། རིན་པོ་ཆེ་ལ་བློ་སྐྱེད་རག་ཡ་འདིའི་ཐོག་ལ་ཡང་དགེ་བཤེས་ལགས་ག་རེ་དགོངས་ཀྱི་འདུག་ད། ད་རིན་པོ་ཆེ་གསུང་ཡ་འདི་ད་དབང་པོའི་ཤེས་པའི་ཕ་གི་ཁོ་རྡུལ་གྱི་དབང་གིས་ཕ་གི་དེ་ཡུལ་དེ་ལེན་ཐུབ་མ་ཐུབ་ཀྱི་ཆ་ནས་ད་ཁ་ཤས་ལ་ཡི་དྭགས་རེད་བ། ད་སྤྱིར་བཏང་ནང་པའི་གཞུང་གི་བཤད་པ་ཡིན་ན་ད་ཁོ་ལས་དབང་གིས་གྲུབ་པ་རེད་ལབ་དགོས་རེད། ད་དེ་ག་རེ་ཡི་དྭགས་ཀྱི་ད་ང་ཚོས་སྤྱིར་བཏང་གི་ཕི་ཆུ་བུར་པ་གང་འདྲ་བོ་ཅིག་བཞག་ནས་ད་ལྷ་དང་མི་དང་ད་ལས་ཅན་ཅིག་འདྲ་བོ་ཅིག་ལབ་དགོས་རེད། སྤྱིར་བཏང་ཆ་ཚང་གི་ཐང་དེ་གས་མ་རེད་བ། ལས་ཅན་ཅིག་ཟེར་ལས་སྟོབས་ཆེན་པོ་བསགས་དེ་འདྲ་ཅིག་བསྡད་དེ་ཁྱེད་གང་ཟག་ཅིག་གིས་ད་ཆུ་བུར་པ་གང་བཞག་བཞག་ཡིན་ན་ཁོ་སང་ཅིག་ཅར་དུ་ལྟ་བ་ཡིན་ན་ག་རེ་གྲུབ་ཀྱི་རེད་ཟེར་ན་ཡི་དྭགས་ལ་རྣག་ཁྲག་བུར་པ་གང་གྲུབ་ཀྱི་རེད། ཁོ་རང་བུར་པ་ད་ག་རང་གི་ཁོ་གཏོང་བ། མི་ལ་ག་རེ་དེ་ཆུ་རེད། ལྷ་ལ་བདུད་རྩི་གྲུབ་ཀྱི་རེད། དེ་གཙོ་བོ་ག་རེ་བྱས་འདུག་ཟེར། སོ་སོ་ལས་དབང་གི་ཕ་གི་ཅི་ཚེ་དངོས་པོའི་ཁོ་རང་ལ་མི་ཚེ་གྲུབ་པ་ཅིག་རེད་མ་གཏོགས་ནང་དབང་པོའི་ཤེས་པའི་ཐོག་ནས་ཕར་འགྱུར་བ་ཅིག་དང་ངས་ག་འདྲ་ཡིན་ན་དྲན་གི་དེ། ཡིན་ནའི་ཁོང་ཚོ་དེ་ཡི་དྭགས་ཀྱི་ལས་ཡོད་ན་དེ་ སོ་སོའི་ལས་དབང་གི་ཡུལ་ཁོ་རང་གི་ནི་ཚེ་གྲུབ་པ་ཅིག་རེད་བ། ཕ་གི་ལོངས་སྤྱོད་ཡ་ཏག་ཏག་ཡོད་རེད་བ། ཁོ་ར་ཟེར་ན་ཡི་དྭགས་ལ་སྐྱེ་བ་ཡིན་ན་རྣག་ཁྲག་ལྦུ་བ་གང་ལོངས་སྤྱོད་ཡ་ཡོད་རེད། ལྷ་ཡིན་ན་བདུད་རྩི་གང་ཡ་འདུག་ཁོ་ལས་དབང་གི་ཚེ་གྲུབ་པ་ཅིག་རེད་བ། ཚེ་གྲུབ་གོ་ར་ད་ལས་དབང་ཅིག་མ་གཏོགས། རིན་པོ་ཆེ་དེ་ཅི་གསུང་ཡ་ཡོད་དེ་གང་ལ། ད་བཤད་ཡ་ཟེར་གི་མེད་མེད་ད་ལྟ་ཆེ་མི་སྲིད་གི་འདྲ་བོ་རེད། ཡིན་ནའི་ང་རང་གི་བསམ་ཚུལ་ལ། ད་ལྟ་གི་ལས་ཀྱི་དབང་གིས་ཕ་གི་རྣག་ཁྲག་དང་དེ་གནང་རེད་ཟེར་ཡ་དེ་ཁོ་རང་གི་དབང་པོ་གི་བཀོད་སྒྲིག་དེ་ལས་ཀྱི་དབང་གིས་དེ་འདྲ་བཀོད་སྒྲིག་ཅིག་གྲུབ་པ་རེད་ལབ་པ་ཡིན་ན་ཨ་ནི་ལས་དབང་གིས་ཕ་གིར་ཆོས་མཐོང་རེད་རྣག་ཁྲག་མཐོང་རེད་ཟེར་ཡ་དེ་ཅིག་འགྲེལ་བཤད་དེ་བློ་ལ་འཐད་པོ་འདྲ་བོ་ཅིག་མཐོང་འདུག་འོ་ང་ཡང་དེ་གཅིག་པ་བསམ་གྱི་ཡོད་དེ། དཔེ་ཅིག་དཔེར་ན་ཡི་དྭགས་ཀྱི་དབང་པོ་དང་མིའི་གི་དབང་པོ་དང་ལྷ་ཡི་དབང་པོ་ཁོང་ཚོ་ཏོག་ཙམ་ཁག་ཁག་ཡིན་ས་རེད། ཁོང་ཚོ་ཁག་ཁག་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་ཁོང་ཚོ་ལས་ཁག་ཁག་ཡིན་ས་རེད། ལས་ཁོང་ཚོ་ལས་ལྷའི་ལས་དང་ཡི་དྭགས་ཀྱི་ལས་དང་མིའི་ལས། ཁོང་ཚོ་གཅིག་པུ་མ་རེད། ཁོང་ཚོ་ཁག་ཁག་ཡིན་ཙང་དེ་ནས་ཁོང་ཚོ་དབང་པོ་ཡང་ཁག་ཁག་ཆགས་ཀྱི་རེད། ད་དེ་བྱས་ཙང་དབང་པོ་ལ་རྒྱུ་རྐྱེན་བྱས་ནས་དེ་ནས་ཏོག་ཙམ་དེ་དཔེ་ཅིག་གལ་ཆེན་པོ་རེད། ཡིན་ནའི་དེ་ཡང་ཁོང་ཚོ་ལས་ཟེར་ཡ་དེ་སེམས་ཀྱི་སྐད་ཆ་ཡང་རེད། བྱས་ཙང་དབང་པོ་རྐྱང་པ་ཡིན་ས་མ་རེད། དེ་ནི་ད་ཡིན་དུས་ཡ་ད་ཡིན་ནའི་ང་ཞེ་དྲག་ཤེས་ཀྱི་མེད་ད། རིམ་པ་འདི་ལ་སླེབས་དུས་ཙམ་པ་ཚན་རིག་པ་དང་ཐུན་མོང་གི་གོ་སྒྲིག་གོ་བསྡུར་བྱས་ཧ་ལམ་ཡོད་མ་རེད་བ། ད་ལས་སྐད་ཆ་བཤད་དུས་ཙམ་པ། ད་ལས་ཟེར་ཡ་དེ་ད་ང་ཚོ་ཕྱོགས་གཅིག་ནས་ལས་དེ་ནང་པའི་སྐད་ཆ་རེད། དེ་ནི་ཁོང་ཚོ་དེ་ཚན་རིག་པ་མང་ཆེ་བ་དེ་ལས་ཁས་ལེན་གྱི་མ་རེད་དེ། ཡིན་ན་ཡང་ང་ཚོ་བསམ་བློ་བཏང་ན་དེ་ནི་ལས་ཟེར་ཡ་དེ་genetics དང་biology དང་ག་དེ་རིགས་རྒྱུད་དང་རིགས་རྒྱུད་དང་ཕུང་ཁམས་ འདི་ཚོ་ཚང་མ་དེ་འདྲ་པོ་འདྲ་པོ་འདུག་བྱས་ཙང་དེའི་སྒོ་ནས་བསམ་བློ་བཏང་ན་དེ་ནི་ལས་དང་ཁྱད་པར་ཆེན་པོ་རང་མི་འདུག་ད་ཅི། ད་ལྟ་དེ་བོད་ཀྱི་ཚན་རིག་མཐུན་ཚོགས་ནང་ལ་རྣམ་པ་ཚོ་ཡང་བརྗོད་གཞི་ཡིན་གཅིག་མིན་གཅིག་འདི་དགོས་ཀྱི་མི་འདུག་གང་ལྟར་ཅིག་ནམ་རྒྱུན་རྣམ་པ་ཚོ་དོགས་པ་ཡོད་པ་དང་འདི་འདྲའི་བཀའ་འདྲི་གནང་ཡ་དེ་གལ་ཡོད་ཅིག་དོགས་པ་དང་འདི་འདྲ་གལ་ཡོད་ན་མེད་ན། གསུངས་དང་། བསྟན་འཛིན་པ་སངས་ལགས་རེད། ད་ལྟ་བོད་ཀྱི་ཁྱེད་རང་ཚོ་བསྟན་འཛིན་པ་སངས་ལགས་ཁྱེད་རང་ད་ལྟ་བོད་ཀྱི་ཚན་རིག་མཐུན་ཚོགས་ཟེར་ཏེ་རྣམ་པ་ཚོ་བཙུགས་མཁན་གྱི་གྲས་ནང་ཡོད་རེད་པ། ལགས། ལགས། ཨོ་ཁེ། ངེད་ཀྱི་ད་ལྟ་དྲི་བ་དེ་ད་ལྟ་དེ་ལ་ཡིན་ཇོན་ལ་ཡོད་རེད་པ། ཁྱེད་རང་University of Wisconsin ལ་ད་ལྟ་meditation center ལ་ནི་research བྱེད་ནས་བྱེད་བཞིན་ཡོད་རེད། བྱེད་ཡོད་རེད། ཨ་ནི་ད་ལྟ་འདི་ད་ལྟ་Tibetan ད་ལྟ་Buddhism དང་ཨ་ནི་ད་ལྟ་འདི་ནང་ལ་science གི་relation སྒང་ལ་ང་ཚོ་མང་པོ་ཞིག་ད་ལྟ་གསུངས་གནང་སོང་ར། ད་ཆོས་ལུགས་གཞན་པ་ལ་ཁྱེད་རང་ཚོ་གིས་འདི་ནི་ཡང་འདི་འདྲས་ཀྱི་ཡང་ཉམས་ཞིབ་བྱས་ཡོད་ན། ད་ནི་ཡང་འདི་ནང་ག་འདྲས་ཡོད་ན། རེད་ལ། ད་ད་ལྟ་བར་དུ་ད་ང་མ་Wisconsin ལ་ལོ་དྲུག་དགེ་རྒན་བྱས་པ་ཡིན། དེ་ནས་ལོ་10ང་Emory University ལ་དགེ་རྒན་བྱས་པ་ཡིན། ད་ལོ་ང་ཡང་བསྐྱར་Wisconsin ལ་ཕྱིན་པ་ཡིན། Emory University ང་ཚོ་Emory Tibet Science Initiative ཡོད་རེད། ཁོང་ཚོ་དེ་སྒང་ལ་ཡང་ཚན་རིག་སློབ་སྦྱོང་བྱས་པ་ལ་ཁོང་ཚོ་དེ་ལས་ཀ་མང་པོ་བྱེད་ཀྱི་ཡོད་རེད་པ། ཨ་ནི་ང་འདི་ལ་ཡ་གང་ཡོང་ཡོང་རོགས་པ་ཏོག་ཙམ་བྱས་པ་ཡིན། ད་ལྟ་བསྟན་འཛིན་པ་སངས་ལགས་དྲི་བ་དེ་གཅིག་འདིར་འདུག་གཅིག་རེད། ང་འདི་ཧ་གོ་སོང་། བྱས་ཙང་ང་འདི་བྱས་ཙང་ང་འདི་ལབ་པའི་རྒྱུ་མཚན་ག་རེ་རེད་ཟེར་ན་དེ་ང་ག་རེ་འདུག་ད་ལྟ་ཞེ་དྲག་ཧ་གོ་མ་སོང་། ང་དང་པོ་སླེབས་པ་ཡིན་ཙང་ད་ལྟ་རང་ལོ་འདི་སླེབས་པ་ཡིན་ཙང་། ཡིན་ནའི་ང་སྔ་མ་སྔ་མ་ནས་ལོ་10་15ནས་ང་Richie Davidson མཉམ་དུ་ཚན་རིག་པ་དེ་མཉམ་དུ་དེ་ཉམས་ཞིབ་བྱེད་ཀྱི་ཡོད། ཁོ་རང་མཉམ་དུ་ང་ཚོ་དེ་དཔེར་ན་ཡེ་ཤུ་པ་དང་ཁ་ཆེ་གི་ཆོས་ལུགས་ཀྱི་ནང་ལོགས་ལ་ཡང་ཁོང་ཚོ་ཉམས་ལེན་ཡོད་རེད་དེ། ང་ཚོ་དེ་སྒང་ལ་ཡང་ཉམས་ཞིབ་བྱས་མེད། ཡོ་ག་ཟེར་ཡ་དེ་རྒྱ་གར་གྱི་ཡོ་ག་ཟེར་ཡ་ཡོད་རེད་པ་ལ། འོ་འདི་ལུས་རྩལ་གྱི་རྣལ་འབྱོར་འདྲ་པོ་ཅིག་འདི་སྒང་ལ་ཉམས་ཞིབ་ཏོག་ཙམ་བྱས་འདུག་ཡིན་ནའི་མང་པོ་མེད། ཡིན་ནའི་མ་འོངས་པ་ལ་ང་ཚོ་འདི་འདྲའི་ཉམས་ཞིབ་བྱེད་ཡ་གི་རེ་བ་ཡོད། ག་རེ་ཟེར་ན་ཕལ་ཆེར་ཉམས་ལེན་ཚང་མ་ཁོང་ཚོ་ལྟ་ན་ཁོང་ཚོ་མཚམས་མཚམས་ཉམས་ལེན་དཔེར་ན་ང་ཚོ་ནང་ཆོས་ཀྱི་ནང་ལོགས་ལ་ཡང་ཉམས་ལེན་འདྲ་མི་འདྲ་མང་པོ་ཡོད་རེད། ནི་ཉམས་ལེན་ཚང་མ་གི་ནང་ལོགས་ལ་ཡང་དཔེར་ན་ཤེས་བཞིན་ཟེར་ཡ་དེ་ཕལ་ཆེར་གལ་ཆེན་པོ་འདུག་ཉམས་ལེན། ཤེར་ཕྱིན། ཤེས་བཞིན། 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 དྲན་པ་དང་ཤེས་བཞིན། དྲན་པ་དང་ཤེས་བཞིན། ཤེས་བཞིན་ཟེར་ཡ་དེ་ཕལ་ཆེར་གལ་ཆེན་པོ་ཞེ་དྲག་རེད། ཉམས་ལེན་ག་རེ་བྱས་ན་ཡང་ད་ནང་ཆོས་ཀྱི་ནང་ལོགས་ལ་ཡང་ཕལ་ཆེར་ཉམས་ལེན་ཚང་མ་ལ་ཤེས་བཞིན་ཟེར་ཡ་དེ་དཔེ་གལ་ཆེན་པོ་འདུག་ད་ང་ཚོ་གི་དྲི་བ་ཅིག་ཡོད། ད་ཡེ་ཤུ་པའི་ཁོང་ཚོའི་ཉམས་ལེན་གྱི་ནང་ལོགས་ལ་ཡང་ཤེས་བཞིན་ཟེར་འདྲ་པོ་ཅིག་འདུག་གས། ཁོ་ཚོ་ཚིག་དེ་མེད་ན་ཡང་། ཇོན་ལགས་ག་རེ་བྱས་ནས་ཤེས་བཞིན་གལ་ཆེན་པོ་བརྩི་གི་རེད། དཔེར་ན། རྣམ་པ་ཚོ་དཔེར་ན་དེ་ཞིབ་འཇུག་ནང་ལ། ཨོ་ཁྱེད་རང་དཔེར་ན་ཁྱེད་རང་ཞི་གནས་འདྲ་པོ་ཅིག་དམིགས་པ་གཅིག་གི་སྒང་ལ་ཡང་སེམས་གཏད་ན་རེད་བ། དེ་དུས་ལ་ཡང་ཁྱེད་རང་གི་སེམས་དེ་ངོས་ནས་དམིགས་པ་དེའི་སྒང་ལ་བསྡད་ཀྱི་འདུག་ཐག་བཅད་བྱེད་དགོས་འདུག་ཨོ་དེ་ཐག་བཅད་བྱེད་མཁན་དེ་ལ་ཡང་ཤེས་བཞིན་ཟེར་གྱི་འདུག་ཤེས་བཞིན་དེ་མེད་ན་ད་ཁྱེད་རང་གཡེང་བ་ཅིག་བྱུང་ན་རྣམ་གཡེང་ཅིག་བྱུང་ན་ཁྱེད་རང་ག་རེ་ཟེར་ན་སང་ཉིན་གྱི་སྐོར་ལ་ཅིག་བསམ་བློ་བཏང་གི་འདུག་དེ་ནི་དམིགས་པའི་སྒང་ལ་ཡང་སེམས་མི་འདུག་ཧ་གོ་གི་མ་རེད། ཐག་བཅད་མ་བྱས་ན། བྱས་ཙང་ཐག་བཅད་བྱེད་མཁན་དེ་དཔེ་གལ་ཆེན་པོ་འདུག་ང་ཚོའི་དབྱིན་ཇིའི་ཐོག་ལ་ཡ་ དེ་མེ་ཊ་ཨ་ཝེར་ནེ་སི་དང་འདྲ་བོ་ཞེ་དྲག་འདུག་བྱས་ཙང་འདི་ཕལ་ཆེར་གལ་ཆེན་པོ་ཞེ་དྲག་རེད། ཨ་ནི་སེམས་ཀྱི་འཕྲོད་བསྟེན་ལ་ཕལ་ཆེར་ཕན་གྱི་འདུག་འཕྲོད་བསྟེན། ཨོ་འཕྲོད་བསྟེན། བྱས་ཙང་འདི་ཤེས་བཞིན་ཟེར་དེ་ཆོས་ལུགས་གཞན་པའི་ཉམས་ལེན་གྱི་ནང་ལོགས་ལ་ཡང་ཡོད་ན་མེད་ན་དེའི་སྒང་ལ་ཡང་ང་ཚོ་མ་འོངས་པ་ལ་ཉམས་ཞིབ་ཏན་ཏན་བྱེད་ཀྱི་ཡིན། ལགས་སོ། ད་དེ་ནས་ང་ཚོ་ཚུར་ཕྱོགས་དེ་ཕེབས་ཡིན་ན་རྣམ་པ་ཚོ་བཀའ་འདྲི་གནང་ཡ་དེ་ཡོད་ན། ཆོས་ལགས་རྣམ་པ་ཚོ་བཀའ་འདྲི་གནང་ཡ་དེ་ག་ཡོད་པས། གསུང་ཡ་ཡོད། དེ་མིན་རིན་པོ་ཆེ་ཁྱེད་རང་ག་རེ་དགོངས་ཀྱི་འདུག་འདི་པར་ཡོད་པ་ཡིན་ན་ཕྱག་བརྐྱངས་དང་ཁོ་རང་ཚོ་འདི་ཁྲིད་དགོས་རེད། དཔེར་ན་ནང་ཆོས་དང་ཚན་རིག་སློབ་སྦྱོང་དང་ད་རིན་པོ་ཆེ་ཁྱེད་རང་འདི་རེད། ད་དགེ་ལུགས་རྒྱུགས་སྤྲོད་ཕན་དགེ་བཤེས་ཀྱི་འཛིན་གྲྭ་ནང་ལ་ཡར་ཕེབས་ཚར་བ་ཡིན་ན་ད་ཧ་ལམ་ནང་ཆོས་ཚན་རིག་སློབ་སྦྱོང་མ་གནང་ན་འགྲིག་གི་ཡོད་མ་རེད་པ། ཡིན་དུས་ཙམ་པ་ཡིན་ནའི་ཕུགས་ལ་དགོངས་པ་བཞེས་པ་ཡིན་ན་ཚན་རིག་སློབ་སྦྱོང་བྱས་ནས་བསམ་བློའི་ཤེས་བྱ་ཡོན་ཏན་གཅིག་པོ་མིན་པ་བྱས་པ། གཅིག་གི་ནང་པའི་ཆོས་ཀྱི་ད་ལྟ་ཇོན་ཁོ་རང་ཚོ་གསུང་ཡ་གི་རིན་ཐང་བཞག་ས་གཙོ་བོ་གཅིག་དེ་ཉམས་ལེན་སྒང་ལ་མར་ཕབ་ཀྱི་ཡོད་བཟོ་ཞིག་འདུག་ཨ། ཉམས་ལེན་གྱི་ཆ་དེ་ལ་རིན་ཐང་ཆེན་པོ་ཅིག་ད་ལྟ་བའི་དེ་གི་ཁོང་ཚོ་གསུང་ཡ་ནང་བཞིན་ལྟ་བ་ཡག་པོ་ཅིག་ཡོད་པ་ཡིན་ནའི་འདི་ཉམས་ལེན་བྱེད་མཁན་མེད་པ་ཡིན་ན་རིན་ཐང་དེ་བརླག་འགྲོ་གི་འདུག་ཨ། ཡིན་དུས་ཙམ་པ་ཚན་རིག་འདི་ཅིག་དགོན་པ་གྲྭ་ཚང་ནང་སློབ་སྦྱོང་གནང་ནས་ཉམས་ལེན་གྱི་རིམ་པ་ལ་ཕན་ཡ་དེ་འདྲ་ཡོང་གི་ཡོད་ན་མེད་ན། ཡོང་ཡ་གི་རེ་བ་དེ་འདྲ་ཡོད་ན་མེད་ན། རེ་བ་ཡོད། ད་གཅིག་པ་རེད་བསམ་གྱི་འདུག་ང་ཚོ་ལྟ་བ་དེ་ཡག་པོ་ཅིག་བྱུང་བ་ཡིན་ན་ལྟ་བ་དེ་ལ་བརྟེན་པའི་སེམས་པ་དེ་ཏན་ཏན་འགྱུར་བ་འགྲོ་གི་རེད་བསམ་གྱི་འདུག་ང་ཚོ་གི་མི་རྟག་པ་ཚོར་མི་རྟག་པ་ཚོར་ལབ་ཀྱི་རེད། མི་རྟག་པ་ཚོར་ནས་ག་རེ་བྱེད་ཀྱི་རེད་ཟེར་ན་སོ་སོ་གི་ཨ་ནི་ག་རེ་ཟེར་ན་འཆི་བ་མི་རྟག་པ་སྒོམ་ཡ་དང་དེ་འདྲ་ཅིག་རེད་བ། ད་འཆི་བ་སྒོམ་ནས་ཨ་ནི་སྙིང་པོ་མེད་པ་དང་དེ་འདྲ་འདོད་ཡ་གི་ཆེད་དུ་རེད་བ། དེ་ཡིན་ཙང་ང་ཚོ་གི་ལས་ཀ་མང་ཆེ་བ་ཅིག་འཁྲུལ་བའི་དབང་གིས་བྱེད་དགོས་ར། ད་ཡུལ་དངོས་པོའི་གནས་ཚུལ་མ་མཐོང་ནས། ད་ཡུལ་དངོས་པོའི་གནས་ཚུལ་དེ་ཚོར་དུས་ལ་ཨ་ནི་ད་ག་རང་སེམས་ཀྱི་འགྱུར་བ་དེ་ཏན་ཏན་འགྲོ་གི་རེད་བསམ་གྱི་འདུག་དངོས་པོའི་གནས་ཚུལ་དེ་མཐོང་ཐུབ་ན་ཨ་ནི་འཁྲུལ་ཤེས་དེ་ཕར་འདོར་དུས་ལ་ཨ་ནི་སེམས་ཏན་ཏན་འགྱུར་བ་འགྲོ་ས་རེད། དེ་ཡིན་དུས་ཕན་གྱི་འདུག་བསམ་གྱི་འདུག་རྒན་ག་རེ་དགོངས་ཀྱི་ཡོད་ན། ཅིག་ཚན་རིག་གི་སློབ་གཉེར་བྱས་པ་འདི་ཅིག་ཉམས་ལེན་གྱི་ཆ་དེ་ལ་ཕན་ཡག་དེ་འདྲ་ཡོང་གི་རེད་ཡོང་གི་མ་རེད། དཔེར་ན་ཉམས་ལེན་གྱི་ཆ་ལ་ཁོ་ནམ་རྒྱུན་ཆོས་སློབ་སྦྱོང་བྱེད་མཁན་ཅིག་ཡིན་ན་ཨ་ནི་ཁོ་དབང་པོ་རབ་འབྲིང་མང་པོ་ཤེས་ཀྱི་ཡོད་རེད་བ། ཡིན་དུས་ཙམ་པ་ཅིག་བསམ་བློའི་འགྲོ་སྟངས་དང་ཅིག་འཁྱེར་སོ་འདི་འདྲས་ཀྱི་ཐོག་ནས་ཡང་ཁ་ཤས་ལ་ཡང་ཚན་རིག་གི་ཅིག་སློབ་ཁྲིད་འདི་འདྲ་བྱས་པ་ཡིན་ན། ཡང་ཅིག་གི་བསམ་བློ་འཁོར་མགྱོགས་པ་དང་རེད་བ། བསམ་བློ་འཁོར་སྟངས་མ་འདྲ་དང་འདི་འདྲས་ཀྱི་ཐོག་ནས་ཡང་བློ་ཚུར་ནང་ལ་འཁོར་ཡག་དང་འདི་འདྲས་ལ་ཕན་ཐོགས་ཡོང་ཐུབ་པ་འདི་ཡིན་ན་མིན་ན། ད་དེ་ད་བཤད་ན་ད་གང་ཟག་དེ་ཁོ་རིགས་མང་པོ་ཡོད་རེད་བ། ད་ཁ་ཤས་ཀྱིས་པའི་ནང་ཆོས་ལ་ཅིག་གོ་རྟོགས་ཡག་པོ་ཡོད་མཁན། ནང་ཆོས་ཀྱི་ཐོག་ལ་དེ་ཆ་ཚང་གི་ད་བརྟན་པོ་ཡོད་མཁན་འདྲ་བོ་ཅིག་ན་ད་ཚན་རིག་གི་ངོས་ལ་བཤད་པ་དེ་ཅི་ནས་ཅི་བལྟས་པ་ཡིན་ན་ད་སེམས་ངོས་ནས་འགྱུར་བ་ཏན་ཏན་ཐེབས་ཀྱི་རེད་ལ་ཡག་པོ་ཅིག་ཡོང་གི་རེད། ད་ནང་ཆོས་ཀྱི་ངོས་ནས་ཅིག་གོ་རྟོགས་ཞེ་དྲག་མེད་མཁན་ཅིག་ད་རྨོངས་དད་འདྲ་བོ་ཅིག་འགྲོ་བསྡད་ཀྱི་ན་ད་ཚན་རིག་གི་རྒྱབ་སྐྱོར་བྱས་ན་ད་དེ་ཧ་ལམ་དཀའ་ལས་ཁག་པོ་འདྲ་བོ་རེད་དྲན་གྱི་འདུག་ད་ཚན་རིག་གི་སྐོར་ལ་བཤད་ཡ་ཅིག་ཡོད་ར། དེ་གི་ཕར་ཕྱོགས་ཀྱི་ནང་ལས་ལ་ཕན་ཡ་ཟེར་དེ་གི་དཀའ་ལས་ཁག་པོ་འདྲ་བོ་རེད་དྲན་གྱི་འདུག་ད་ནང་ཆོས་ལ་གོ་རྟོགས་དེ་ཆ་ཚང་ཡོད་མཁན་ཅིག་གིས་དཔེ་སོ་སོ་གི་དེ་རྒྱུ་འབྲས་ནང་བཞིན་ག་རེ་ཡིན་ན་བདེ་གཤེགས་ནང་བཞིན་ཡག་པོ་ཤེས་མཁན་ཅིག་གོ་རྟོགས་ཡོད་མཁན་ཅིག་བརྟན་པོ་ཅིག་ཡོད་ཡིན་ན་དེ་ལ་ད་ཚན་རིག་གི་རྒྱབ་སྐྱོར་བྱས་ཏེ་འདི་ཏན་ཏན་ཕན་གྱི་རེད་དྲན་གྱི་འདུག་ནང་ལས། ལགས་སོ། ད་ལྟ་ང་ཚོ་མུ་མཐུད་བྱས་ད་གནད་དོན་འདི་དང་འབྲེལ་བའི་ཐོག་ལ་ཡང་བཀའ་མོལ་ཞུ་གི། འདིའི་རྗེས་ལ་ད་ལྟ་ཆོས་ལགས་ག་ནས་ཡིན་ན་ཅིག་གསུང་རོགས་གནང་། བཀའ་འདྲི་གནང་མཁན་ཆོས་ལགས་ག་ནས་ཡིན་ན་ཅིག་གསུང་རོགས་གནང་། ཨ་ནི་བཀའ་འདྲི་སུར་གནང་ཡིན་ན། ངའི་མིང་ལ་བདེ་ལེགས་དབང་མོ་ཟེར་གྱི་ཡོད། ཨ་ནི་སྒྲོལ་མ་གླིང་ནས་ཡིན། ལགས་ལགས། ཨ་ནི་ད་ལྟ་ངས་ཁོ་རང་ལ་བཀའ་འདྲི་ཞུ་ཡ་ཅིག་ལ། ཨ་ནི་Mind and Soul ལབ་ཀྱི་འདུག་འོན་ཏེ་ཚན་རིག་གི་ཐོག་ལ་ཁྱད་པར་བཞག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། འོ་དེ་ཞུ་གི་ཡོད། Mind and Soul. ཨོ་ཡ། ད་ང་ཧ་གོ་མ་སོང་། དགེ་བཤེས་ལགས་ཀྱིས་ལན་རྒྱབ་ན་ཡག་གི་རེད། Mind and Soul ད་དང་པོ་ང་ཚོས་མཚན་ཉིད་ཅིག་བཞག་དགོས་རེད་པ། Mind ཟེར་དེ་ག་རེ་རེད་དང་། Soul ཟེར་དེ་ག་རེ་རེད། ད་Soul ཕལ་ཆེར་དཔེར་ན། ད་Soul ཟེར་ན་ཁྱེད་རང་གི་རྟག་པ། Soul རྟག་པ་ཟེར་དེ་གོ་ཡོད་རེད། ཨ་ལས་རྣམ་ཤེས། ཨོ་ཁེ། ད་ཨ་ལས། རྣམ་ཤེས་ད་Soul ད་ལྟ་ང་ཚོ་ནམ་རྒྱུན་Mind དང་Soul ཟེར་དེ་རེད་མི་འདུག་ད་རྣམ་ཤེས། Consciousness རང་། ཨ་ལས། ཨ་ནི་Mind ཟེར་དེ་ག་རེ་རེད། བོད་སྐད་ཐོག་ག་རེ་ལབ་ཀྱི་རེད། སེམས་རང་། སེམས་དང་རྣམ་ཤེས། སེམས་དང་རྣམ་ཤེས། ད་སེམས་དང་རྣམ་ཤེས་ཀྱི། ཨོ། ད་ཁོང་ཚོ་གཉིས་ཀྱི་དབྱེ་བ་ཡོད་ན་མེད་ན་དེ་སྐབས། ད་གྲུབ་མཐའ་ལ་ལྟོས་ནས་ནང་ཆོས་ཀྱི་གྲུབ་མཐའ་ལ་ལྟོས་ནས་སེམས་དང་རྣམ་ཤེས་ད་གཅིག་ཡིན། ད་ཚན་རིག་པ་ཚོ་ཁོང་ཚོ་དེ་དབྱེ་བ་དེ་གསལ་པོ་ཤེས་ཀྱི་མ་རེད། ཁོང་ཚོ་དེ་སེམས་ཟེར་ཡ་དེ་Mind རེད་བ། ཚན་རིག་པ་མང་པོ་དྲང་པོ་བཤད་ན་ང་དེ་ང་ཚོ་ཝི་སི་ཀོན་སིན་གྱི་ཚན་རིག་པ་ཚོ་ཁོང་ཚོ་མའིན་ཌི་གི་སྒང་ལ་ཡང་དོ་སྣང་ཞེ་དྲག་བྱེད་ཀྱི་འདུག་ཨ་ནི་རྣམ་ཤེས་དབྱིན་ཇིའི་ཐོག་ལ་ཡང་ནམ་རྒྱུན་ང་ཚོ་བསྒྱུར་དུས་ང་ཚོ་ཀོན་ཤི་ནེ་སི་ལབ་ཀྱི་རེད། ད་ཀོན་ཤི་ནེ་སི་དང་མའིན་ཌི་གི་ཁྱད་པར་ཡོད་ན་མེད་ན། ད་ང་དྲང་པོ་ང་གསལ་པོ་བཤད་ཐུབ་ཀྱི་མ་རེད། ཕལ་ཆེར་ཁོང་ཚོ་སྐབས་མང་ཆེ་བ་ལ་ཁོང་ཚོ་གཅིག་པ་རེད། ཡིན་ནའི་མའིན་ཌི་ཡིན་ན་འདྲ་ཀོན་ཤི་ནེ་སི་ཡིན་ན་འདྲ་ཚན་རིག་པ་མང་པོ་ཁོང་ཚོ་དེའི་སྒང་ལ་ཡང་དོ་སྣང་ཞེ་དྲག་བྱེད་ཀྱི་མི་འདུག་ཁོང་ཚོ་ཀླད་པ་ཁོ་རང་གི་བྱ་ལས་ལ་དོ་སྣང་བྱེད་ཀྱི་ཡོད་ན་ཡང་མིན་ན། སའི་ཀོ་ལོ་ཇི་ཀལ་ཨིལ་ནེ་སི་ག་འདྲས་ལབ་ཀྱི་རེད། དེ་སེམས་ཀྱི་ན་ཚའི་རིགས། སེམས་ཀྱི་ན་ཚའི་རིགས་དེ་ཚོ་སྒང་ལ་ཡང་ཁོང་ཚོ་དོ་སྣང་བྱེད་ཀྱི་འདུག་དེ་ཡིན་ནའི་སེམས་ཁོ་རང་གི་རང་བཞིན། རྣམ་ཤེས་ཁོ་རང་གི་རང་བཞིན་དེའི་སྒང་ལ་ཡང་ཉམས་ཞིབ་བྱེད་མཁན་དེ་ཁ་ཤས་འདུག་དེ་ནི་ད་ལྟ་བར་དུ་དེ་མང་པོ་རང་མི་འདུག་ད་ལོ་20་གི་སྔོན་ལ་ཡང་རྩ་བ་ཉིད་ནས་མེད་པ་བཟོ། རྩ་བ་ཉིད་ནས་མེད། ད་ལོ་10་ནས་ད་རིམ་བཞིན་གྱི་ད་གཞི་ནས་དེ་འགོ་ཚུགས་ཀྱི་ཡོད། ད་ལོ་10་གི་རྗེས་ལ་ཅི་བྱས་ན་མང་དུ་མང་དུ་བེད་སྤྱོད་འགྲོ་གི་ཡོད་ས་རེད། རིན་པོ་ཆེ་འདིའི་ཐོག་ལ་ཡ་དཔེར་ན་ད་ཚན་རིག་པ་ཁོ་ཚོ་དགེ་རྒན་དང་དེ་འདྲ་ལ་ཡ་རྣམ་པ་ཚོ་སློབ་ཁྲིད་རང་དེ་མ་ཡིན་པ་ད་རྩོད་པ་ཆེ་ཤོས་དེ་ད་ལྟ་ཇོན་གྱིས་གསུང་ཡ་དེ་རེད། ཅིག་རྣམ་ཤེས་ཟེར་དེ་འདོད་དང་མ་འདོད་རེད་བ། ཡིད་བློ་བསྟེན་ཡ་དེ་ང་ཚོ་ད་ནང་ཆོས་ནང་ལ་ཡ་ཡིད་བློ་དང་ཅིག་བྱེད་དུས་ཙམ་པ་ཧ་ལས་ཡ་གི་གཏིང་ཟབ་པོ་ཅིག་བཤད་ཀྱི་ཡོད་རེད། ཚན་རིག་པའི་ཀླད་པའི་འཕེལ་རིམ་ད་གཙོ་བོ་གཟུགས་ཀྱི་རང་བཞིན་ཅིག་ལ་བརྟེན་ནས་ད་འགྲེལ་བཤད་ཞེ་པོ་རྒྱག་ཡ་བྱེད་ཡོད་རེད་བ། ཡིན་དུས་ཙམ་པ་ཅིག་ཚན་རིག་པ་ཁོ་ཚོ་དགེ་རྒན་དེ་ཚོ་བཀའ་མོལ་གནང་དུས་ཙམ་པ་རྣམ་པ་ཚོ་རྩོད་པ་དེ་འདྲ་ཡོང་གི་ཡོད་ན་མེད་ན། ཕར་ཚུར་བགྲོ་གླེང་དེ་འདྲ་ཡོང་གི་ཡོད་ན་མེད་ན། སེམས་ངོས་བཟུང་ཕྱོགས་དང་དེ་འདྲའི་ཐོག་ལ། སེམས་ངོས་བཟུང་ཕྱོགས་ལ་བགྲོ་གླེང་། ད་བགྲོ་གླེང་ཟེར་ན་ཡིན་གཅིག་མིན་གཅིག་ད་ང་ཚོ་མར་བསྡད་ནས་བགྲོ་གླེང་དང་སྐད་ཆ་ཡོང་གི་ཡོད་རེད་ཡོང་གི་མ་རེད་ཕན་ཚུན། དེ་རྩོད་པ་ཆེ་ཤོས་འདྲ་ཅིག་རེད་བ་སྤྱིར་བཏང་ནས། དེ་ཡིན་དུས་ད་བགྲོ་གླེང་ཡོང་ལབ་ཁེག་རེད་བ་ད། རེད། ད་ཡིན་ནའི་ཁོ་རང་ཚོ་གི་ད་ལྟ་བར་དུ་ལ་ཀླད་པ་གི་ཐོག་ནས་ཀླད་པའི་དབང་རྩ་ཕྲན་དེ་ཚོ་གི་ཐོག་ནས་འགྲེལ་བཤད་ཆ་ཚང་བ་ཅིག་རྒྱག་བསྡད་པའི་བཟོ་འདྲ་ཅིག་རེད། དེ་ཡིན་དུས་ལ་ཡང་ཁོ་ཚོ་གི་ད་སེམས་ཟེར་དེ་ཡོད་ཡོད་མ་རེད་ཟེར་དཔྱད་པ་དེ་བྱེད་དགོས་རེད། དེ་ཡིན་ན་ཡང་ཡོད་མ་རེད་ཟེར་གི་ཐག་གཅོད་གི་མི་འདུག་ག་རེ་ད་གང་ལྟར་ཁོ་རང་ཚོ་གི་ཡོད་རེད་ཟེར་ཡ་ལ་ཐག་གཅོད་གི་མ་ག་རེ་ཟེར་ན་ཁོ་རང་ཚོ་གི་ཀླད་པའི་ཐོག་ནས་འགྲེལ་བཤད་ཆ་ཚང་བ་ཅིག་རྒྱག་ཐུབ་གི་ཡོད་ར། རྒྱག་ཐུབ་གི་འདུག་ད་ག་རུ་ག་རུ་ཅིག་རྣམ་པ་ཚོ་ད་ལྟ་དེ་ད་ལྟ་སེམས་ཁམས་རིག་པ་སློབ་སྦྱོང་གནང་མཁན་དེ་ཡོད་རེད་བ། སེམས་ཁམས་རིག་པ་སའི་ཀོ་ལོ་ཇི་སི་ཊི་དེ་རེད་བ། ཁྱེད་རང་ཀརྨ་སྒྲོལ་མ་ལགས། ཀརྨ་སྒྲོལ་མ་ལགས། དཔེར་ན་ཁྱེད་རང་དེ་ཀརྨ་སྒྲོལ་མ་ལགས་ལ་མའིག་ཅིག་ཕུལ་དང་། ཁྱེད་རང་གི་ནམ་རྒྱུན་ད་ཁྱེད་རང་ནང་པའི་ཤུགས་རྐྱེན་གཅིག་ནི་ཡོད་རེད་བ། དེ་ཨིན་ཕུ་ལུ་ཨེན་སི་གཅིག་ཡོད་རེད། ཡིན་ནའི་ཁྱེད་རང་གི་སི་པེ་སི་ཕིག་སློབ་སྦྱོང་བྱེད་ས་དེ་དམིགས་བསལ་སློབ་སྦྱོང་བྱེད་ས་དེ་ནུབ་ཕྱོགས་ཚན་རིག་འགྲོ་སྟངས་ཀྱི་ཐོག་ནས་སློབ་སྦྱོང་བྱས་རེད། དེ་ཡིན་དུས་ཙམ་པ་དཔེར་ན་སྐབས་རེ་ཁྱེད་རང་གི་ཉམས་ལེན་བྱེད་པའི་སྐབས་ལ་པྲེག་ཊིས་བྱེད་དུས། སློབ་ཁྲིད་བྱེད་དུས་ཡིན་ནའི་རེད། ཐི་ཨོ་རི་དང་ཅིག་པྲེག་ཊི་ཀལ་དངོས་སུ་ཅིག་འདི་འདྲས་ཀྱི་ཉམས་ལེན་བྱེད་པའི་སྐབས་ལ། ནང་ཆོས་ནང་ལ་དཔེར་ན་ག་འདྲས་ཅིག་གསུངས་ཡོད་ན་བསམ་པའི་དྲི་བ་ཡོང་ཡ་དེ་འདྲ་དང་འདིའི་ཐོག་ལ་དམིགས་བསལ་རྩོལ་བ་བྱས་བྱས་ག་ད་འབད་བརྩོན་བྱས་ནས་ནང་ཆོས་ནང་ལ་ཡང་སེམས་ཀྱི་ན་ཚ་འདིའི་རིགས་འདི་བཅོས་ཐབས་ག་རེ་བྱས་ཡོད་ན་བསམ་པ་དེ་འདྲས་ཁྱེད་རང་དྲི་བ་ཡོང་མྱོང་ངས། ད་ལྟ་ངས་འདུག་བསམ་བློ་བཏང་དུས་ཙམ་པ་ལ་ད་ང་ཚོའི་གི་སའི་ཀོ་ལོ་ཇི་བན་ད་ལང་སེམས་པ་ན་ང་ཚོ་སྦྱངས་པའི་སྐབས་སུ་ལ་རོ། ཨ་ནི་ཤུགས་ཆེ་གི་ད་ང་ཚོའི་གི་སའི་ཀ་ཊྲིག་ང་ཚོ་དམིགས་བསལ་གི་ད་ན་ཚའི་ག་ཅིག་ག་ལ་སྦྱང་དུས་ཙམ་པ་ལ་ད་ཤུགས་ཆེ་གི་ག་རེ་ལྟ་རྟོག་ག་ལ་ལྟ་དགོས་རེད། Anatomical disorders, anatomical any variation འདི་ག་ལ་ལྟ་གི་འདུག་ད་ངས་གི་ཤུགས་ཆེ་ག་རེ་སའི་ཀ་ཊྲིག་སྦྱང་དུས་ཙམ་པ་ག་རེ་ཤུགས་ཆེ་མཐོང་དགོས་རེད་ན། ད་འདི་ཕལ་ཆེར་ལབ་ན་ཁག་པོ་འདྲ་བོ་ཞིག་རེད། The neurotransmitters. ད་འདི་ང་ཚོའི་བོད་པའི་གི་མའིན་ཌི་སྦྱང་དུས་ཙམ་པ་ལ་ནིའུ་རོ་ཊེན་སི་མི་ཊར་ལབ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་བསམ་གི་འདུག་ད་ང་ཚོའི་མའིན་ཌི་ཨལ་ཊར་ག་འདྲ་ཆགས་ཀྱི་ཡོད་མེད། ང་ཚོ་ད་སའི་ཀ་ཊྲིག་ང་ཚོ་སྦྱང་དུས་སྐབས་ལ་ད་ན་ཚ་ཤུགས་ཆེ་ཅིག་ནིའུ་རོ་ཊེན་སི་མི་ཊར་མང་དྲགས་པའི་རྐྱེན་གྱིས་སམ་ཊའིམ་སི་ཌོ་པ་མིན་དཔེ་མང་དྲགས་རེད། སམ་ཊའིམ་སི་ཌོ་པ་མིན་དཔེ་ཉུང་དྲགས་ནས་ང་ཚོའི་གི་སེམས་ལ་འདི་ལ། ད་ལྟ་ཁྱེད་རང་གིས་གསུངས་པ་དེ་ཌོ་པ་མིན་དང་དེ་ཚོ་གསུངས་པ་ཀླད་པའི་ནང་གི་སེལ་ཀླད་པ་ནང་ལོགས་ལ་རྫས་དེ་མང་དྲགས་ཡང་མིན་ན་ཉུང་དྲགས་དེ་འདྲའི་བྱེད་པའི་གི་རྐྱེན་ཤུགས་ཆེན་པོ་བྱས་ནས་ང་ཚོའི་གི་སེམས་པ་ནང་ལོགས་ལ་ཡར་འགྲོ་མར་འགྲོ་ཆགས་ཡ་དེ་གཅིག་རེད། ད་འདི་ང་ཚོའི་ནང་ཆོས་ངོས་ནས་ད་འདི་བརྟག་དཔྱད་བྱས་པ་ཡིན་ན་ཨ་ནི་ངས་གི་འདི་བྱེད་ཐུབ་ཀྱི་རེད་བསམ་གྱི་མི་འདུག་ག་ཅི་ལབ་ན་ཌོ་པ་མིན་ལབ་དེ་ཁེ་མི་ཀལ་རེད། ད་ཀླད་པའི་ནང་ལོགས་ལ་ཁེ་མི་ཀལ་འདི་ལྟ་དུས་ཙམ་པ་ལ་ཨ་ནི་ངས་གི་འདི་པྲེག་ཊི་ཀ་ལི་ཝེ་ཁོང་ཚོ་གི་པུ་རུབ་བྱེད་ཐུབ་ཀྱི་རེད་བསམ་གྱི་མི་འདུག་ཇོན། ཁྱེད་རང་གིས་ནིའུ་རོ་ཊེན་སི་མི་ཊར་ བསམ་བློ་བཏང་ཡག་མང་དྲགས་ནས་ཡོང་གི་ཡོད་ན་གང་ལྟར་སེམས་ཀྱི་ན་ཚ་མང་པོ་ཅིག་ནིའུ་རོ་ཊེ་རན་སི་མི་ཊར་མང་དྲགས་བྱས། ཨ་ནི་སེལ་དེ་ཚོའི་གྲས་ག་ད་མི་དགོས་པའི་སེལ་ངན་པ་དེ་ཚོ་རེད་བ། ད་སེམས་མ་སྐྱིད་པ་བཟོ་མཁན་དེ་ཚོ་རྫས་དེ་ཚོ་མང་འགྲོ་བ་འདི་ཀརྨ་སྒྲོལ་མ་ལགས་གསུངས་པ་ཡིན་ན། ནང་པའི་ངོས་ནས་འདི་ཚོ་ལ་བརྟག་དཔྱད་ཞིབ་ཚགས་པོ་ཐུབ་ཀྱི་མ་རེད་ཅིག་ག་རེ་ཟེར་དགོས་རེད། དེ་གསུངས་ཁྱེད་རང་ག་རེ་དགོངས་ཀྱི་འདུག་ད་ང་དེ་ཌོ་པ་མིན་གྱི་སྐོར་ལ་མང་པོ་ཤེས་ཀྱི་མེད་ད། ཀརྨ་ཁོ་རང་ཨེག་སི་པར་ཊི་རེད། ཁོང་གིས་ཕལ་ཆེར་དེ་མང་ང་ཤེས་ཀྱི་ཡོད་ས་རེད། ཡིན་ནའི་དེ་ང་ཚོ་དེ་ཕྱོགས་གཅིག་ནས་འདི་བསམ་ན་རེད་བ། ང་ཚོ་ཨི་མིའུན་སིས་ཊེམ་གྱི་སྐོར་ལ་བོད་སྐད་ཐོག་ག་རེ་ལབ་ཀྱི་འདུག་ང་ཧ་གོ་མ་སོང་། དེ་ད་རེད། དེ་ལུས་ཀྱི་ཕྲ་ཕུང་གི་སྔོན་འགོག་ན་ཚ་སྔོན་འགོག་བྱས་རེད་བ། གང་ལྟར་གཟུགས་ཀྱི་ཕུང་པོ་རེད་བ། ན་ཚ་བཀག་ཡ་ལ་དེ། ན་ཚ་བཀག་ཡ། འདི་སོ་སོ་དམིགས་བསལ་དུ་འདི་ཁྱེད་རང་དཔེར་ན་ང་སང་ཉིན་མི་གཞན་པ་མཉམ་དུ་སྐད་ཆ་བཤད་ཡ་རེད། ང་ཧ་གོ་ཡོད། ཁོ་རང་གིས་ང་ལ་སྐྱོན་འཛུགས་མང་པོ་བྱེད་ཀྱི་རེད། ཕལ་ཆེར་སྐྱིད་པོ་ཡོང་ས་མ་རེད། ང་འདི་འདྲའི་བསམ་བློ་བཏང་ན། བསམ་བློ་ཤུགས་ཆེན་པོ་བཏང་དུས་སྒང་ལ་ད་ལྟ་རང་དེ་རིང་སང་ཉིན་འདི་འདྲ་འབྱུང་གི་རེད། ད་ང་བསམ་བློ་བཏང་གི་ཡོད། དེ་འདི་ཁག་པོ་ཅིག་འབྱུང་གི་རེད། ཁག་པོ་ཅིག་འབྱུང་གི་རེད། འདི་ལ་བརྟེན་ནས་ངའི་ལུས་ཀྱི་ནང་ལོགས་ལ་ཡ་ཨི་མིའུན་སིས་ཊེམ་རི་ཨེག་ཤན་ཅིག་ཡོང་སྲིད་ཀྱི་རེད། ང་འདི་ག་རེ་ཟེར་ན་འདི་ནམ་རྒྱུན་དཔེར་ན་ཁྱེད་རང་སེམས་ཅན་ཅིག་དུད་འགྲོ་འདྲ་པོ་ཅིག་ཡིན་པ་ཡིན་ན། ཨ་ནི་ཁྱེད་རང་སྟག་འདྲ་པོ་གཅན་གཟན་ཅིག་ཡོང་པ་ཡིན་ན་ཁྱེད་རང་ཤེས་ཀྱི་རེད་བ། དེ་ཤེས་དུས་སྒང་ལ་ཡ་ཁྱེད་རང་གི་ལུས་ཀྱི་ནང་ལོགས་ལ་ཡ་ཨིན་ཕི་ལེ་མ་ཊོ་རི་སའི་ཊོ་ཀའིན་ཟེར་ཡ་གི་སྨན་ཅིག་ཡོང་གི་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན། རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན། ཁྱེད་རང་གཅན་གཟན་དེ་གིས་ཁྱེད་རང་ལ་སོ་བརྒྱབ་ན་ཁྱེད་རང་ཁྲག་འཐུང་དགོས་རེད་བ། དེ་ཁྲག་མ་འཐུང་བ་དང་ཨིན་ཕེག་ཤན་མ་ཡོང་བའི་ཆེད་དུ་འདི་ཚོ་སྨན་འདི་ཕར་ཁྱེད་རང་གི་ལུས་ཀྱི་ནང་ལ། གཟུགས་པོའི་ནང་ལ་གཟུགས་པོ་ཁོ་རང་གིས་བཟོས་བྱས། ཨོ་འདི་རེད། ཡིན་ནའི་ཁྱེད་རང་གཅན་གཟན་དེ་མེད་ན། ཉེན་ཁ་ག་གེ་མེད་ན་ཡང་ཁྱེད་རང་བསམ་བློ་བཏང་དུས་སྒང་ལ་ཡ་མི་ཡིན་ན་སེམས་ཅན་ཕལ་ཆེར་གཞན་པ་ཕལ་ཆེར་འདི་འདི་བྱེད་ཐུབ་ས་མ་རེད། ཡིན་ནའི་མི་ང་ཚོ་བསམ་བློ་ཤུགས་ཆེན་པོ་བཏང་ཐུབ་དགོས་རེད་བ། བསམ་བློ་བཏང་དུས་སྒང་ལ་ཡ་ཞེད་སྣང་འདྲ་པོ་ཅིག་ཡོང་གི་རེད་བ། ཞེད་སྣང་དེ་ལ་བརྟེན་ནས་སྨན་དེ་ཁྱེད་རང་གི་ལུས་ལ་ཁྱབ་འགྲོ་གི་རེད། དེ་ལ་བརྟེན་ནས་ན་ཚ་ཡོང་སྲིད་ཀྱི་རེད། བྱས་ཙང་ངས་འདི་ག་རེ་བྱས་ནས་འདི་འདི་ལབ་ཀྱི་ཡོད། སེམས་ལ་བརྟེན་ནས་བསམ་བློ་ལ་བརྟེན་ནས་སྨན་དེ་ཚོ་ང་ཚོའི་ལུས་ཀྱི་ཀེ་མི་ཀལ་དེ་ཚོ་ལ་འགྱུར་བ་བཏང་ཐུབ་ཀྱི་རེད། བྱས་ཙང་ཌོ་པ་མིན་དང་སེམས་ཀྱི་བར་ལ་ཡ་འབྲེལ་བ་ཡོད་ན་མེད་ན་དེའི་སྒང་ལ་ཡང་ང་ཚོ་ཐག་གཅོད་བྱེད་ཐུབ་ཀྱི་རེད། ད་ལྟ་བར་དུ་འདི་འདྲའི་ཉམས་ཞིབ་བྱས་པ་ཡིན་ན་དེ་གསལ་པོ་མི་འདུག་ང་ཡག་པོ་ཅི་ཅི་ན་ཏོག་ཙམ་བརྗེད་འདུག་རེད། དགེ་བཤེས་ལགས་ད་ལྟ་ཁོ་རང་ཀརྨ་སྒྲོལ་མ་ལགས་གསུང་ཡ་འདི་ད་ཀླད་པའི་ཆ་ཤས་ནང་ལོགས་ལ་ཆ་ཤས་འདྲ་མ་འདྲ་མང་པོ་ཞིག་ཡོད་ནོ། ཀླད་པའི་ཆ་ཤས་གཅིག་གི་ནང་ལ་ཌོ་པ་མིན་ཟེར་ཡ་འདི་ནང་ལ་ད་འདི་རྒྱས་བྱས་བསམ་བློ་བཏང་དྲན་ད་ནིའུ་རོ་ཊེ་རན་སི་མི་ཊར་ཟེར་ཙམ་པ་ཀླད་པའི་ནང་ལ་ཡ་གློག་འདྲ་བོ་ཅིག་བཙུགས་པ་ཡིན་ན་གློག་ད་པ་འདི་ཀླད་པའི་བྱེད་ལས་རེ་རེ་གློག་རེ་འབར་གྱི་ཡོད་རེད། ད་འདི་འབར་བྱས་གློག་འབར་ཡ་དེ་གས་མང་དྲགས་བྱས་གློག་འབར་བའི་རང་བཞིན་འདིའི་རྐྱེན་གྱིས་ཨ་ནི་ཌོ་པ་མིན་ཟེར་ཡ་གི་རྫས་ཅིག་བཟོ་གི་ཡོད་རེད། རྫས་འདི་གིས་ཨ་ནི་སེམས་ངལ་སྤྲད་ཡ་རེད་བ། ཅིག་སེམས་མ་སྐྱིད་པ་བྱེད་ཡ་ད་འདི་འདྲས་ད་ན་ཚ་མང་པོ་ཞེ་པོ་ཅིག་དེ་ནས་ཡོང་གི་འདུག་ཁོ་རང་གསུང་གི་འདུག་དེ་འདྲས་ལ་ཁོ་རང་གིས་གསུང་བ་རེད། ད་འདི་དགེ་བཤེས་ལགས་ཁྱེད་རང་ཚོ་ལན་རྒྱག་རོགས། ཁོ་རང་གསུང་བ་ལ་ནང་པའི་ཆོས་ཀྱི་ནང་ལོགས་ལ་འདི་འདྲས་ངོས་བཟུང་ཐུབ་ཀྱི་མ་རེད་ཟེར་གཅིག་དང་འདི་བཅོས་ཐུབ་ཀྱི་མ་རེད་ཟེར་གྱི་ཡོད་རེད་བ། ཌོ་པ་མིན་འདི་མེད་པ་བཟོ་ཐུབ་ཀྱི་མ་རེད་གསུང་གི་ཡོད་རེད་བ། ཨ་ནི། ཨ་ལས་ད་རྫས་རང་ལ་བལྟས་ནས། འདི་དགེ་བཤེས་ལགས་ག་རེ་དགོངས། དཔེར་ན་ད་ལྟ་ཇོན་གྱིས་ལན་ཅིག་བསྐྱོན་པ་རེད། བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་ཨ་ནི་རྫས་དེ་ཚོ་ཉུང་རུ་བཏང་ཐུབ་ཀྱི་རེད་ཅེས་གསུངས་སོང་། བྱས་ཙང་ང་ཚོས་བཤད་ན། བྱས་ཙང་བསམ་བློ་བཏང་བའི་སྒོ་ནས་དེ་ལ་ལུས་ཀྱི་ཌོ་པ་མིན་དང་ལ་སོགས་པའི་ཁོང་ཚོ་ལ་ཡ་ཅིག་འགྱུར་བ་ཅིག་བཏང་ཐུབ་ཀྱི་རེད། ཅིག་ཕལ་ཆེར་བཏང་སྲིད་ཀྱི་རེད། དེ་ཡིན་དུས་ཉམས་ལེན་དཔེར་ན་མའིན་ཌ་ཕུལ་ནེ་སི་ཟེར་ཡ་གི་ཉམས་ལེན་ཅིག་བྱས་པ་ཡིན་ན། ནང་པའི་ཆོས་ལ་བརྟེན་ནས་ཉམས་ལེན་དེ་ཚོ་བྱས་པ་ཡིན་ན། དེ་ནི་དེ་འདྲའི་འགྱུར་བ་བཏང་བ་ལ་ཁྱེད་རང་མཁས་པ་ཆགས་ཐུབ་ཀྱི་རེད་པས། ཁྱེད་རང་སོ་སོ་ལ་སྦྱང་ཐུབ་ཀྱི་རེད་པས། དེ་གལ་ཆེ་འདུག་ང་ཚོ་ཨ་རི་ལ་དེ་འདྲའི་ཉམས་ཞིབ་མང་པོ་སྤྱིར་བཏང་དེ་ཉམས་ཞིབ་མང་པོ་བྱེད་ཀྱི་འདུག་ཉམས་ལེན་མའིན་ཌ་ཕུལ་ནེ་སི་འདྲ་པོ་ཅིག་བྱས་ན་དེ་ནི། དྲན་པ་ཉེར་བཞག་ཨོ་རེད། དྲན་པ་ཉེར་བཞག་འདྲ་པོ་རེད། དྲན་པ་ཉེར་བཞག་རང་མ་རེད་དེ། འདི་འདྲའི་ཉམས་ཞིབ་བྱས་པ་ཡིན་ན། འདི་འདྲའི་ཉམས་ལེན་བྱས་པ་ཡིན་ན་སོ་སོའི་ལུས་ལ་འགྱུར་བ་བཏང་ཐུབ་ཀྱི་རེད་པས། དེའི་སྒང་ལ་ཡང་དེའི་བརྒྱུད་ནས་ནང་ཆོས་དང་ཚན་རིག་གི་ཁོང་ཚོ་མཉམ་དུ་དེའི་སྒང་ལ་ཡང་ཉམས་ཞིབ་བྱེད་ཡ་གི་གོ་སྐབས་ཕལ་ཆེར་འདུག་དགེ་བཤེས་ལགས་ད་ལྟ་འདི་དཔེར་ན་སེམས་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་རེད་བ། སེམས་ལ་འགྱུར་བ་ག་འདྲས་འགྲོ་གི་ཡོད་རེད། གཅིག་བྱས་ན་ད་དེ་གི་སེམས་དཀའ་ངལ་ཡོད་པ་ཅིག་རེད་བ། དཔེར་ན་ད་ཅིག་མ་སྐྱིད་པ་ཞེ་པོ་ཅིག་ཡོད་པའི་མི་གཅིག་ལ་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་མ་སྐྱིད་པ་འདིའི་ནུས་པ་དེ་ཆུང་རུ་ག་འདྲས་བཏང་ཐུབ་ཀྱི་རེད། ད་སྤྱིར་བཏང་ང་ཚོས་དེ་མི་དེ་ལ་དཀའ་ངལ་ཅི་འདྲ་བོ་ཞིག་ཞེ་པོ་ཅིག་འཕྲད་ནས་ཁོ་མ་སྐྱིད་པ་སྐྱིད་པོ་ཅིག་ཡོང་བ་ཡིན་ན། ད་ལྟ་ང་ཚོ་ནང་ཆོས་ཀྱི་ཐོག་ནས་སྤྱིར་བཏང་གི་མང་ཆེ་ཤོས་འདྲ་བོ་ཅིག་ཕ་མ་སྐད་ཆ་དེ་སྔ་མ་ལས་འབྲས་ཀྱི་འདྲ་བོ་ཅིག་ལས་ཀྱི་རྣམ་སྨིན་རེད། ད་ཁྱེད་རང་འདི་འདྲ་འདྲ་བོ་ཅིག་ན་ཏིས་བསམ་པ་དེ་ལྷོད་ལྷོད་འདྲ་བོ་ཅིག་འགྲོ་གི་རེད། ད་མང་ཆེ་ཤོས་ཅིག་ད་ག་རེ་ལབ་དགོས། ད་ཚན་རིག་པ་ད་མང་ཆེ་ཤོས་ཅིག་ཁོས་མི་ནས་དེ་ཚོ་ད་ང་སྡུག་པོ་ཡོང་བ་དེ་ག་རེ་རེད། ཁོ་ཡོང་གི་མི་འདུག་ཨ། ག་རེ་བྱས་ནས་རེད་ཟེར་འདྲ་བོ་ཅིག་མང་པོ་ཅིག་བསམ་བློ་དེ་འཁོར་བ། ནང་ཆོས་ངོས་ནས་སོ་སོ་ག་རེ་ཟེར་ན་ད་དེ་འདྲ་འདྲ་བོ་ཅིག་དཔེ་བསམ་བློ་འདྲ་བོ་ཅིག་ད་དཀའ་ངལ་ཞེ་པོ་ཅིག་འཕྲད་ཡ་ཉེན་ཁ་དེ་ད་ང་དཀའ་ངལ་འཕྲད་ཡ་དེ་ད་ཅི་ཡང་ངོ་མ་ལས་འདྲ་བོ་ཅིག་རེད། ད་དེ་ལས་དེ་རྣམ་སྨིན་དེ་ད་ལྟ་རང་ནུས་བཞག་རེད། ད་དེ་ ནས་དགེ་བཤེས་ལགས་ད་ལྟ་འདི་བསམ་བློ་བཏང་པ་ཡིན་ན་ད་བསམ་བློ་བཏང་ཕྱོགས་གཅིག་ཡིན་གྱི་རེད། དེ་ཡིན་ནའི་འདི་ནང་པ་གཅིག་པོ་དགོས་ཀྱི་རེད། ལས་རྒྱུ་འབྲས་ཁས་ལེན་མཁན་ཅིག་དགོས་ཀྱི་རེད། ཡང་བསམ་བློ་དཀའ་ངལ་སེལ་ཡ་ལ། རེད་བ། མི་བསམ་བློ་ལས་རྒྱུ་འབྲས་ཁྱོན་ནས་ཁས་མ་ལེན་མཁན་ཅིག་ལ་ལས་རྒྱུ་འབྲས་སྒོམ་སྐོར་རྒྱབ་ཐུབ་ཀྱི་མ་རེད་བ། ད་དེ་དུ་སྤྱིར་བཏང་དུ་དགོས་དགོས་རྒྱབ་མ་རེད། ཁོ་ནང་ཆོས་ཀྱི་ངོས་ནས་དཔེ་ད་ནང་ཆོས་ཀྱི་བསླབ་བྱ་འདྲ་བོ་ཅིག་ཡོད་ར། ད་ཁྱེད་རང་གི་དེ་དཀའ་ངལ་འཕྲད་ཡིན་ནི་དེ་ག་རེ་རེད་ཟེར་ན་བྱམས་པ་སྒོམ་གི་རེད་ཟེར། སྙིང་རྗེ་སྒོམ་གི་རེད་ཟེར། གཏོང་གི་རེད། དེ་ཚོ་སྒོམ་གི་རེད། ད་ཁྱེད་རང་གི་ག་རེ་ཟེར་སྐྱེ་བ་དེ་ག་རེ་བྱེད་འོང་རེད་ཟེར་ན། དུག་གསུམ་གི་ད་ཁ་ཤས་དེ་བསམ་པ་དཀའ་ངལ་དེ་འདོད་ཆགས་ཀྱི་དབང་གིས་ཡོང་གི་རེད། ཁ་ཤས་དེ་ཞེ་སྡང་གི་དབང་གིས་ཡོང་གི་རེད། ཨོ་དེ་ཚོ་ཕར་ལྡོག་ཐབས་ལ་དེ་ནས་དཔེ་བསླབ་བྱ་འདྲ་བོ་ཅིག་སྤྲད་བྱས་ན་དེ་དབང་སེམས་ཀྱི་དཀའ་ངལ་དེ་སེལ་བ་ཅིག་ཡོང་གི་རེད་བ། རེད། དེ་ནས་རྒན་ལགས་ཁྱེད་རང་གཅིག་འདུག་རྒན་ལགས་དྲི་བ་ཞིག་འདུག་མ་གིར་པར་ཆས་ཅིག་བཙུགས་གནང་དང་། གསུངས་དང་། དྲི་བ་ཐུང་ཐུང་ཅིག་ལགས། གསུང་ཡ་བྱས་ན་ད་ལྟ་ལས་དེ་ཨ་ནི་ག་རེ་ཟེར་ཨེན་ཝའི་རོན་མེན་ཊི་དང་བའི་ཡོ་ལོ་ཇི་གི་ཐོག་ནས་ལ་འབྲེལ་བ་ཡོད་པ་ཅིག་ཤེས་ཐུབ་རེད་གསུངས་སོང་། ཨ་ནི་དེ་ག་འདྲས་ཤེས་ཐུབ་ཡོད་ན། འབྲེལ་བ་ཡོད་པ་དང་ག་འདྲས་ཤེས་ཐུབ་ཡོད་ན་ཟེར་ནས་ཞུ་ཡ་ཡིན། ད་ཨ་ནི་དེ་ཇོན་དེ་རིང་ཨོ་ཇོན་ལགས་ཡིན། ཇོན་འདིར་ད་ང་ཚོ་ནང་པ་རེད། ཚན་རིག་པའི་ཐོག་ནས་ལན་ཞེ་དྲག་སྐྱོན་ཐུབ་ཀྱི་མ་རེད་ནས། དེ་ཡིན་ར། ཨ་ནི་མ་གཞི་ནས་ལས་ང་ཚོ་ནང་པའི་གཞུང་ལ་ལས་བཤད་ཀྱི་ཡོད་དེ། ལས་གཅིག་གི་བག་ཆགས་བསྒོ་གཞི་དེ་མཚན་གཞི་ཡིད་ཀྱི་རྣམ་ཤེས་བཞག་དགོས་ཡོད་ན། ལས་དེ་དང་མཚུངས་ལྡན་གྱི་གཙོ་སེམས་དེ་བཞག་དགོས་རེད་ཟེར་ཞུ་ཡ་ཡིན། གཙོ་སེམས་དེ་བཞག་པ་ཡིན་ན་ཁོང་ཁྲོ་དེ་དང་མཚུངས་ལྡན་བྱེད་པའི་གི་གཙོ་སེམས་དེ་ལ་ཁོང་ཁྲོའི་གི་བག་ཆགས་དེ་ཨ་ནི་ག་འདྲས་སེ་བསྒོ་ཡོད་རེད། བག་ཆགས་བསྒོ་ལུགས་བསྒོ་སྟངས་དེ་ག་འདྲས་རེད་ཟེར་ཞུ་ཡ་ཡིན། ད་འདི་ཕལ་ཆེར་འདི་རེད། འདི་རེད་ཤག་ད་གཙོ་བོ་འདི་རེད། གཙོ་སེམས་ཁས་མ་ལེན་མཁན་ཅིག་ཡིན་ན་ཁྱེད་རང་གི་རྩོད་པ་དེ་ཏག་ཏག་འགྲོ་ངེས་ཅིག་ཇོན་ལ་གཙོ་སེམས་ཁས་ལེན་པ་མ་ཚད་འཁྲུག་པ་ཡིན་ནང་པ་ཅིག་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་ཕལ་ཆེར་འདི་དྲི་བ་ཏག་ཏག་འགྲོ་གི་མ་རེད། ཁྱེད་རང་ཅིག་ཡོད་པས་ཅིག་གསུངས་དང་། ད་ང་ཚོ་འདི་འགྲེལ་བཤད་སོར་ཅིག་ཆགས་ས་རེད། དེ་གཙོ་སེམས་དེ་རོབ་ཞིག་བཤད་ན་རེད་བ། གཙོ་སེམས་དེ་ཁས་མ་ལེན་པ་ཡིན་ན་ཡང་། ཁོང་ཚོ་དེ་བི་ཧེ་ཝི་ཡར་ཀུན་སྤྱོད་ཀྱི་སྒོ་ནས། དཔེར་ན་ཉམས་ལེན་འདྲ་པོ་ཅིག་བྱས་པ་ཡིན་ན། ཡང་མིན་ན་དབང་པོ་མངོན་སུམ་ལ་བརྟེན་ནས་རྟོག་བཅས་ཀྱི་བློ་ཅིག་སྐྱེ་གི་ཡོད་རེད། དེའི་བརྒྱུད་ནས་གཙོ་སེམས་ཡོད་ན་མེད་ན་དེ་སྒང་ལ་ཡང་ཚན་རིག་པ་མཉམ་དུ་བེད་སྤྱོད་ཉམས་ཞིབ་བྱེད་ཡ་གི་གོ་སྐབས་ཅིག་འདུག་དྲི་བ་མཐའ་མ་དེ་ངས་ཁྱེད་རང་ཕུལ་གི་ཡོད། ཨ་ནི་ཁྱེད་རང་ཅིག་གསུངས་དང་། དྲི་བ་ཐུང་ཐུང་ཞིག་གསུངས་དང་། ང་སྐབས་བསམ་ཚུལ་ཅིག་བཤད་པ་བསམ་ཤག་ཨ་ནི་ཐང་ཅིག་ངོས་ནས་ཨ་ཅག་གི་ལབ་རྒྱུ་ཞིག་དང་། འོ་དེ་ཨ་འདྲ་ལབ་ས་ར། ཌོ་པ་མིན་དེ་ནི་ང་ཚོའི་བོད་པའི་ནང་ཆོས་ནང་ལོགས་ལ་ལྟ་ཐུབ་མ་རེད་འགྲོ་ཅིག་ལབ་ས་ར། རེད། ཨ་ནི་མངོན་སུམ་གྱིས་ལྟ་ཐུབ་མ་རེད་དེ་ཡང་། ད་ངའི་ཁར་ང་ཡ་ཉི་མ་ལོ་5་སྔོན་ལ་ཡོད། ཨ་ནི་སའེན་སི་དང་སའེན་སི་མིཊ་དྷརྨ་ཅིག་མི་ཊིང་ཅིག་ཚོགས་ས་ར། ཏི་སི་ག་རེ་ད་བླ་མ་ཨིན་སི་ཊི་ཊུཊ་ལ་ཚོགས་ས་ར། འོ་དེ་དུས་སའེན་ཊིསི་མང་པོ་ཅིག་སླེབས་ས་ར། ཁོང་ཚོ་གི་རི་སར་ཆི་ག་རེ་བྱས་ཤག་ལབ་ན། ཌོ་པ་མིན་དེ་ནི་པི་ལེ་ཤར་ཨེན་ཛའིམ་ར། པི་ལེ་ཤར་ཚོར་ཐུབ་ཡོད་ར། སྐྱིད་པོ་ཚོར་ཡ་གི་ཨེན་ཛའིམ་ཅིག་ཡིན་དུས་ཙམ་ལ་སྒོམ་རྒྱག་མཁན་ལོ་མང་པོ་རྒྱག་མཁན་གྱི་རིགས་ནང་ལོགས་ལ་ཌོ་པ་མིན་ལེ་ཝལ་མང་ང་ཡོད་རྒྱུ་ཅིག་ཚོར་འདུག་ར། ཁོ་རང་གི་ད་ལྟ་བསམ་ཚུལ་དེ་ད་དེ་ཁོ་རང་ཤེས་རྟོགས་མེད་ཡིན་ན་ཧམ་ས་ར། ད་རྡོག་རྡོག་ཧ་ལས་ན་སྒོམ་རྒྱབ་ནི་ཡོད། ཨ་ནི་དེ་ཡི་མང་ཉུང་དེ་འགྱུར་བ་བཏང་ཐུབ་ཡི་འདུག་ཟེར། ལགས་ལགས་སོ། ཐུགས་རྗེ་ཆེ། ཨ་ནི་འདི་དང་ཆབས་ཅིག་ད་ང་ཚོ་དུས་ཚོད་དེ་ད་རྫོགས་རེད། སྐར་མ་ཁ་ཤས་ཤིག་མར་ཕྱིན་སོང་། ད་ལྟ་University of Wisconsin གི་ནང་ཆོས་སློབ་དཔོན། ཨ་ནི་ལྷག་པར་དུ་Contemplative Humanity གི་སི་ཊ་ཌི་ཐོག་ལ་ཡང་ཞིབ་འཇུག་གནང་མཁན་ཇོན་ཌན་ལགས། ཨ་ནི་སེ་ར་སྨད་ཀྱི་ཆོས་དབང་རིན་པོ་ཆེ། དགེ་བཤེས་ངག་དབང་མཐར་ཕྱིན་ལགས། རྣམ་པ་ལྷན་རྒྱས་ང་ཚོ་ལས་རིམ་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དེ་ད་ལྟ་བོད་ཀྱི་ཚན་རིག་མཐུན་ཚོགས་རེད། ད་ནང་བཞིན་ང་ཚོ་དེ་བཙུན་དགོན་གསུམ་གྱི་བཙུན་མ་རྣམ་པ་ཚོ་ཡོད། ཨ་ནི་དེ་བཞིན་དགེ་འདུན་པ་ཚོ་རྣམ་པ་ལྷན་རྒྱས་ང་ཚོ་ལས་རིམ་དེ་ཕེབས་པར་ཐུགས་རྗེ་ཆེ། གསན་མཁན་རྣམ་པ་ཚོ། ང་ཚོ་དེ་རིང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་སེམས་དང་སྲོག་གི་ཚོགས་འདུ་ཉིན་མ་གཉིས་པའི་བགྲོ་གླེང་གི་ལས་རིམ་འདི་དེ་མཇུག་སྒྲིལ་ཞུ་གི་ཡིན། ཨ་ནི་སང་ཉིན་བགྲོ་གླེང་ད་གསུམ་པ་འདིའི་ཐོག་ལ་ཡ་ཝིས་ཀོན་སིན་གྱི་ད་པྲོ་ཕེ་སར་སྐད་གྲགས་ཆེན་པོ་རི་ཆར་ཌེ་ཝིཌ་སན་དང་། ཨ་ནི་ང་ཚོ་ནང་པའི་མཁས་དབང་དགེ་བཤེས་ཆེན་མོ་ རྒན་ཡེ་ཤེས་ཐབས་མཁས་ལགས་བཅས་འདུག་ཕེབས་ཀྱི་ཡོད། ཨ་ནི་ང་ཚོའི་ལས་རིམ་འདི་གསན་རྒྱུ་དང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ། སྐུ་མགྲོན་རྣམ་པ་དང་སྐལ་ལྡན་བློ་གྲོས་ལགས་ཐུགས་རྗེ་ཆེ། ལྷན་རྒྱས་རྣམ་པ་དེ་རིང་གི་གསར་འགྱུར་གཙོས་ལས་རིམ་ཆ་ཚང་ཞུས་ཚར་ནི་ཡིན། ང་ཚོ་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ།